སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་པ་དང་། བསམ་པ་དང་སྒོམ་པའི་རིམ་པ་ལ་འཇུག་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ནི་ཆོས་བྱང་ཆུབ་ལམ་རིམ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་པར་འཚལ། འོ་ལགས་སོ། ད་ང་ཚོ་དེ་རིང་འདི་ལ་ཡང་བློ་གསལ་གླིང་ཚན་རིག་སྒོམ་སྒྲུབ་ཁང་གི་ད་དེ་ད་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་90་ལ་ཕེབས་པའི་གོ་སྒྲིག་གོ་སྟོན་ཟེར་ཡག་གི་ཨ་ནི་ང་ཚོ་བཙན་བྱོལ་གཞུང་གི་བྱམས་བརྩེའི་ལོ་གི་སྲུང་བརྩི་ཟེར་རྒྱ་ཆེན་པོ་ཞུས་དང་ཞུས་པ་རེད། འོ་ད་དེ་གའི་ནི་ཆ་ཤས་བཟོ་འདྲ་བྱས་ནི་ང་ཚོ་ད་ནང་ཆོས་ངོ་སྤྲོད་བཟོ་འདྲ་དེ་དྲི་བ་དྲིས་ལན་དེ་འདྲ་ཅིག་ཚོགས་ཐུབ་ན་ཟེར་ནས། འོ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་པ་ཨ་ནི་གི་ཆ་ཤས་སྒྲུབ་ཡག་ཆེད་དུ་ད་མ་འབད་རྩོལ་ཞུ་གི་ཡོད་རེད། ཚང་མ་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཟབ་མོ་དང་མཐུན་པའི་ཨ་ནི་ང་ཚོ་འདི་བྱེད་ཀྱི་ཡོད་ཙང་དགེ་བ་རླབས་ཆེན་པོ་བསགས་ཀྱི་རེད་དྲན་གྱི་འདུག་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་འགྲུབ་པའི་ཨ་ནི་ཚང་མ་ཀུན་སློང་དེའི་ཐོག་ནས་ང་ཚོ་གསན་བསམ་འཆད་ཉན་བྱེད་ཡག་གི་རིམ་པ་དེ་འདྲ་ཡིན་ཟེར་ཞུ་ཡ་ཡིན། ད་ང་ཚོ་མ་འཆད་ཉན་བྱེད་ཡ་དེ་ཁ་སང་ན་ནིང་ང་ཚོ་ནང་ཆོས་ངོ་སྤྲོད་ཀྱི་སྐབས་ལ་ད་དེ་རིང་ཕན་མི་འདུག་ལམ་རིམ་འཆད་ཉན་ཅིག་བྱས་ན་ཟེར་ཁ་ཤས་བྱུང་། མ་ལམ་རིམ་ད་ཏོག་ཙམ་གཞུང་རྒྱ་ཆེན་པོ་བྱས་ནས་དུས་ཚོད་ཀྱི་ཟླ་བ་གཉིས་ནང་ཅིག་ཚར་ས་མ་རེད། དེ་ས་བཅད་དེ་མ་བྱེད་ཅིག་གར་སི་པ་ས་བཅད་ཐོག་ནས་མ་རོབ་ཙམ་ཅིག་ཞུས། ཨ་ནི་དྲི་བ་དྲིས་ལན་གྱི་ནང་ནས་ཏོག་ཙམ་མར་སྦྱང་ཡ་བྱས། ཨ་ནི་གཞུག་མ་ང་ཚོ་ཡར་ཏོག་ཙམ་ཡར་རྒྱས་ཕྱིན་སོང་ན་ནི་ལམ་རིམ་གྱི་གཞུང་གང་ཡང་རུང་བ་ཅིག་ཐོག་ལ་འགྲོ་ཡ་བྱས། ད་ལྟ་ས་བཅད་ཀྱི་ཐོག་ལ་མ། དེ་ས་བཅད་དེ་ལམ་རིམ་བདེ་ལམ་གྱི་ས་བཅད་རེད། དེ་ཐོག་ནས་བྱས། ཨ་ནི་གཞུང་གཉིས་པ་དེ་ག་རེ་ཟེར་ན། རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་ལག་ལེན་སོ་བདུན་མ་ཟེར་ཡ་ཅིག་ཡོད་རེད། ད་དེ་གཞུང་ཁ་བྱང་སྐད་གྲགས་ཆེན་པོ་རེད། རྒྱལ་སྲས་ཐོགས་མེད་ཟེར་ཡ་དེ་དཔལ་བྱང་ཆུབ་སེམས་ཀྱི་མངའ་བདག་འོ་དེ་འདྲའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་རེད། ཨ་ནི་ཁོང་གིས་མཛད་པའི་ག་རེ་ཟེར་ང་ཚོ་ལག་ལེན་སོ་བདུན་མ་ཟེར་ཡ་གྲགས་ཆེན་པོ། ད་ང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པ། ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ད་དེ་འདྲ་གི་དཔེ་ཨ་ནི་གཞུང་དེ་འདྲ་གི་རྩ་བ་ཆེན་པོ་བརྩི་བསྡད་མཁན་ཅིག་རེད། དེ་ཡིན་ནས་ལག་ལེན་སོ་བདུན་མ་གཞུང་དེ་མ་ཚིག་འབྲུ་རང་ཞུ་ཡ་ཡིན། ངས་འདི་ནི་མ་སྤྲོས་བཤད་མང་པོ་མེད་པ་ཅིག་ཚིག་འབྲུ་རང་ཐོག་དེ་མ་ཅིག་ཞུས། ཨ་ནི་ང་ཚོ་གཙོ་བོ་གོ་རྟོགས་ཡོང་ཡ་དེ་ཨ་ནི་རྣམ་པ་ཚོ་དྲི་བ་དྲིས་ལན་གྱི་ནང་ནས་སླེབས་ཐུབ་ན་དྲན་གྱི་འདུག་ངས་འདི་མ་ཞུ་ཡ་དེ་ཆུ་ཚོད་ཕྱེད་ཀ་གྲགས་སུ་བྱས། ཨ་ནི་དྲི་བ་དྲིས་ལན་ཕལ་ཆེར་སྐར་མ་15 20་དེ་འདྲ་ཅིག་ཐོག་ལ་འགྲོ་གི་ཡིན། དྲི་བ་དྲིས་ལན་གྱི་ནང་ནས་ཡག་ཡོང་གི་འདུག་རེད་བ། འོ་དེ་འདྲ་ཞུ་ཡ་ཡིན། འོ་ད་དེ་འདྲ་བྱེད་དུས་ང་ཚོ་དང་པོ་ལམ་རིམ་ས་བཅད་ཅིག་གཟིགས་དང་དང་པོ། ད་སྤྱིར་བཏང་ང་ཚོ་ལམ་རིམ་ས་བཅད་མ་ཞུས་པའི་སྔོན་ལ་ངས་ད་ལྟ་བསྟན་པ་སྤྱི་ཡི་ངོ་སྤྲོད་མདོར་བསྡུས་ཅིག་མ་ཞུས་བཞག་ན། ང་ཚོ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་ཚུར་མདོར་བསྡུས་ནས་རབ་བརྟན་གསོ་སྦྱོང་གི་ནང་ལ་གསུངས་བཞག་འཇོག་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་རེད་བ། ད་སངས་རྒྱས་བསྟན་པ་གི་ངོ་སྤྲོད་མདོར་བསྡུས་ཅིག་བྱས་ན་དེ་རེད་ད། ཆོས་ཕུང་84000་ཚུར་བསྡུས་བཞག་ན། ལུང་རྟོགས་ཀྱི་བསྟན་པ་གཉིས་ཚུར་བསྡུས་བཞག་ན་དེ་ནང་འདུས་ཏེ་ཡོད་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཡ་དེ་གི་སྤང་བྱ་གི་ཕྱོགས་དེ་བསྟན་པ་རེད་བ། དགེ་བ་ཕུན་སུམ་ཚོགས་པར་བྱ་ཟེར་དུས་བསྒྲུབ་བྱ་གི་ཕྱོགས་དེ་བསྟན་པ་རེད་བ། དེ་འདྲའི་གི་སྡིག་པ་ཡོངས་སུ་རྫོགས་པ་སྤངས་ནས་སྡིག་པ་མི་དགེ་བ་མི་དགེ་བཅུ་དང་མཚམས་མེད་ལྔ་ལ་སོགས་པ་ཉོན་མོངས་པ་གང་ག་སྤངས་ནས་དགེ་བ་ཕུན་སུམ་ཚོགས་པ་བསྒྲུབ་པ་དེ་གི་ག་རེ་བྱས་རེད་ཟེར་ན་རང་གི་སེམས་ཡོངས་སུ་འདུལ་བ་རེད། སེམས་རྒྱུད་འདུལ་ཡ་གི་ད་སངས་རྒྱས་ཀྱི་བསྟན་པ་དེ་རང་གི་སེམས་རྒྱུད་འདུལ་དགོས་ཀྱི་རེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་རེད། ཨ་ནི་སྡིག་པ་ཅི་ཡང་མི་བྱ་ཡ་གི་ག་རེ་བྱས་རེད་ཟེར་ན་ང་རང་ཚོ་འགྲོ་བ་སེམས་ཅན་གྱི་ཡིན་ཕྱིན་ཆད་ལ་སྡུག་བསྔལ་མི་འདོད་པ། རྨི་ལམ་ཚུན་ཆད་ལ་སྡུག་བསྔལ་མི་འདོད་པ་རེད་བ། ད་འགྲོ་བ་སེམས་ཅན་ཚང་མ་ལ་ཡོད་རེད་བ། ད་མཐོ་རིས་མི་ནས་བཟུང་སྟེ་ཐ་ན་དུད་འགྲོ་གྲོག་སྦུར་ཚུན་ཆད་ལ་རྨི་ལམ་ཚུན་ཆད་ལ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཟེར་ཏེ་སེམས་ཅན་གྱི་གཤིས་ཀ་ཅིག་རེད་བ། ཁོ་རང་བཞིན་ཅིག་རེད་བ། དེ་ཁྱད་མཚར་ཡོད་རེད། ང་ཚོ་པའི་རྨི་ལམ་བཏང་ན་ཡང་བདེ་བ་འདོད་དེ་ངེས་ཀྱི་སྡུག་བསྔལ་མི་འདོད་ངེས་ཀྱི་བཏང་གི་རེད། སྤྱིར་བཏང་རྨི་ལམ་ཟེར་མཁན་དེ་འཁྲུག་འགྲོ་རེད། འདྲ་མི་འདྲ་བཏང་ཡོད་རེད། ཤེས་བྱ་ལ་ཆོས་ནི་མི་སེམས་ངན་དེ་འདྲ་རྨི་ལམ་བཏང་ཡོད་རེད་དེ། དེ་གཉིས་དེ་འཁྲུག་ཡ་ཡོད་མ་རེད། སྡུག་བསྔལ་མི་འདོད་པ་དེ་བདེ་བ་འདོད་དེ་ངེས་ཀྱི་མ་གཏོགས་དེ་ལ་གོ་ལྡོག་ནས་རྨི་ལམ་བཏང་ཡོད་མ་རེད། ང་ཚོ་མི་ཤེས་པ་རང་བཞིན་མི་ནན་གྱི་སྨྱོན་པ་ཆགས་ཡོད་རེད། ག་རེ་ཡིན་ན་སྤྱོད་པ་ཐམས་ཅད་སྤོ་ཅོ་ལོག་འགྲོ་དེ། སྡུག་བསྔལ་མི་འདོད་པ་དེ་བདེ་བ་འདོད་པ་དེ་ལས་སྨྱོ་ཡ་ཡོད་ཁོ་ར་ཡོད་མ་རེད། སྨྱོན་པ་ཅིག་ཡིན་ན་ཡང་སྡུག་བསྔལ་མི་འདོད་པ་དེ་ངང་གིས་རེད། བདེ་བ་འདོད་པ་དེ་ངང་གིས་རེད། ད་ང་ཚོ་སྡུག་བསྔལ་མི་འདོད་ན་སྡུག་བསྔལ་གྱི་སེལ་སྟངས་ཀྱི་ཐབས་ལམ་དེ་ཤེས་དགོས་ཡོད་མ་རེད། མི་འདོད་ཡ་སྡུག་བསྔལ་དེ་ཕར་སྤང་སྟངས་ཤེས་དགོས་ཡ་མ་རེད། སྡུག་བསྔལ་དེ་མེད་པ་བཟོ་སྟངས་དེ་ཤེས་དགོས་ཡ་མ་རེད། སྡུག་བསྔལ་རགས་པ་རགས་པ་དེ་འདྲའི་མེད་པ་བཟོ་ཡ་དེ་འདྲ་ལ་སྨན་བཏང་ཡ་རེད། ཁོང་ན་ཆུ་འཐུང་ཡ་རེད། ཕྱག་ན་དུག་ལོག་གོན་ཡ་རེད། ལྟོགས་ན་ཁ་ལག་ཟ་ཡ་རེད། ད་ལུས་ཚོགས་ལ་བརྟེན་པའི་སྡུག་བསྔལ་སེལ་ཡ་གི་ཐབས་ལམ་སྣ་ཚོགས་ཅིག་ཡོད་རེད་དེ། སྡུག་བསྔལ་དངོས་གནས་མཐར་ཐུག་པ་དེ་སེལ་ཡ་གི་ཐབས་ལམ་དེ་ཤེས་དགོས་མ་རེད་བ། ད་དེ་འདྲ་བྱེད་དུས་ཨ་ནི་སྡུག་བསྔལ་གྱི་རྒྱུ་ག་རེ་རེད་ཟེར་ན་ཨ་ནི། སེམས་མ་དུལ་བ། ཉོན་མོངས་པ་གཞན་དབང་དུ་སོང་བ། སྡིག་པ་མི་དགེ་བ་དེ་རེད། སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་སྡིག་པ་སྤང་གི་རེད་གསུངས་ནས་སྡིག་པ་ཅི་ཡང་མི་བྱ་ཟེར། ཨ་ནི་ཁྱེད་རང་ཚོ་བདེ་བ་འདོད་ཀྱི་འདུག་བ། བདེ་བ་དེ་ངང་གིས་འདོད་ཀྱི་ཡོད་ཙང་བདེ་བའི་རྒྱུ་ག་རེ་རེད་ཟེར་ན་དགེ་བ་དེ་རེད། རེད་བ། སོ་སོ་བདེ་སྐྱིད་འདོད་དགོས་ན་བདེ་སྐྱིད་ཀྱི་རྒྱུ་དེ་དགེ་བ་ཡིན་ཙང་དགེ་བ་ཕུན་སུམ་ཚོགས་པ་བྱ། དགེ་བ་ཕུན་སུམ་ཚོགས་པ་སྒྲུབ། ཨ་ནི། བདེ་སྡུག་གཉིས་ཀ་སྡུག་བསྔལ་སྤང་ཡ་དེ་བདེ་བ་ཚུར་ཡོང་ཡ་གི་མཐར་ཐུག་ཐུག་ས་དེ་ག་རེ་སེམས་ཐུག་ཏུ་ཡོད་རེད་ཟེར་སེམས། སེམས་མ་དུལ་བ་དང་མ་ཞི་བ། འོ་དེའི་དབང་གིས་སྡུག་བསྔལ་ཡོང་། དེའི་དབང་གིས་བདེ་བ་མེད་པ་ཡིན་ཙང་ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་རེད། ད་དེ་བྱས་དུས་ང་ཚོ་སྡུག་བསྔལ་གྱི་རྒྱུ་སྡིག་པ་སྤང་སྟངས་དེ་ལ་ཡང་རིམ་པ་མང་པོ་གསུངས་ཡོད་རེད། སྐྱེས་བུ་ཆུང་ངུ་གི་སྡིག་པ་སྤང་སྟངས། སྐྱེས་བུ་འབྲིང་གི་སྡིག་པ་སྤང་སྟངས། སྐྱེས་བུ་ཆེན་པོའི་གི་སྡིག་པ་སྤང་སྟངས། སྡིག་པ་ཅི་ཡང་མི་བྱ་གི་སྡིག་པ་དེ་རིམ་པ་བྱས་ནས་ཡ། ངན་སོང་གསུམ་གྱི་སྡུག་བསྔལ་མི་འདོད་པ་ཡིན་ཙང་དེ་ཡི་རྒྱུ། ཨ་ནི་མི་དགེ་བཅུ་པོ་གི་ཚུལ་ཁྲིམས་བསྲུངས་ནས་མི་དགེ་བ་བཅུ་སྤང་དགོས་རེད། མཚམས་མེད་ལྔ་དེ་སྤང་དགོས་རེད་གསུངས་རེད། ད་དེ་ནི་ངན་སོང་གསུམ་ལ་ཡ་ད་སྡུག་བསྔལ་མི་འདོད་པ་ཡིན། ད་འཁོར་བ་གི་སྡུག་བསྔལ་ལ་མི་འདོད་པ་ཡིན་ཙང་འཁོར་བའི་སྡུག་བསྔལ་གྱི་རྒྱུ་ག་རེ་རེད། ཨ་ནི་ཉོན་མོངས་པ་དེ་ཚོ་སྤང་དགོས་རེད། ཉོན་མོངས་པའི་གི་མི་དགེ་བ་དེ་སྤང་དགོས་རེད་ཟེར། འོ་དེ་རེད། ད་དེ་ནི་སྐྱེས་བུ་ཆེན་པོ་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི། ལོག་ཕྱོགས། ཨ་ནི་ང་ཚོ་སྲིད་ཞི་གི་མཐའ་ལ་ལྷུང་ཡ། ཞི་བའི་མཐའ་ལ་ལྷུང་འགྲོ་ཡ། ཨ་ནི་ཤེས་བྱའི་སྒྲིབ་པའི་སྡུག་བསྔལ་ལས། སྤང་དགོས་པ་ཡིན་ཙང་ཨ་ནི་ག་རེ་བྱེད་དགོས་ཟེར་ན། སྲིད་ཞི་གཉིས་ཀ་གི་སྡུག་བསྔལ་དེ་སྤང་དགོས་རེད། ཨ་ནི་ཤེས་བྱའི་སྒྲིབ་པ་གི་སྡུག་བསྔལ་དེ་སྤང་དགོས་རེད། སྡིག་པ་ཅི་ཡང་མི་བྱ་ཡ་རེད་དེ་ཚོ་རེད། ད་དགེ་བ་ཕུན་སུམ་ཚོགས་པ་བྱ་ཟེར་ཡ་གི་དགེ་བ་དེ་སྐྱེས་བུ་ཆུང་ངུ་གསུམ་རིམ་པ་ཅན་དུ་ཡོད་རེད། མངོན་མཐོ་ལྷ་མིའི་གོ་འཕང་གི་བདེ་བ་དེ་འདོད་པ་ཡིན་ཙང་དེའི་རྒྱུ། མི་དགེ་བཅུ་པོ་གི་ཚུལ་ཁྲིམས་ཕུན་སུམ་ཚོགས་པ་བྱས་གསུང་དགོས་རེད། ཨ་ནི་ཁྱེད་རང་འདོད་ཡ་མཐར་ཐུག་གི་བདེ་བ་ཅིག་འདོད་དགོས་ཡོད་ན་ཐར་པ་རེད། ཐར་པའི་གི་རྒྱུ་ལམ་བསླབ་པ་གསུམ་གྱི་དགེ་བ་ཕུན་སུམ་ཚོགས་པ་བྱེད་ཀྱི་རེད་གསུངས། ད་བདེ་བ་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་། འོ་དེ་བླ་ན་མེད་པའི་བདེ་བ་དེ་རེད། དེ་ཐོབ་དགོས་ཀྱི་ཡོད་ན་ཨ་ནི་རྒྱུ་ཕར་ཕྱིན་དྲུག་དང་བྱང་ཆུབ་ཀྱི་སེམས་སྒོམ། རྒྱུ་ཕར་ཕྱིན་དྲུག་དགེ་བ་ཕུན་སུམ་ཚོགས་པ་བྱེད་ཀྱི་རེད་གསུང་དགོས་རེད། བདེ་བ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་བྱེད། དེ་འདྲ་ཡི་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་ལ་བརྟེན་ནས་ཨ་ནི་རང་གི་སེམས་ཡོངས་སུ་འདུལ་བ། རང་གི་སེམས་ཉོན་མོངས་པའི་གཞན་དབང་དུ་མ་སོང་བ། རང་གཅེས་འཛིན་གྱི་གཞན་དབང་དུ་མ་སོང་བ། བདག་འཛིན་གྱི་དབང་དུ་མ་སོང་བ། སེམས་ཡོངས་སུ་འདུལ་བ་དེ་ནི་སངས་རྒྱས་ཀྱི་བསྟན་པ་མཐར་ཐུག་པ་ཡིན་གསུངས་པ་རེད། འོ་དེ་འདྲ་རེད། ད་དེ་མདོ་གི་ཚིག་དེ་ཧ་ཅང་བྱིན་རླབས་ཆེན་པོ་ཡིན་གསུང་དགོས་རེད། ང་ཚོ་ནམ་རྒྱུན་རབ་བདུན་གསོ་སྦྱོང་ཟེར་དུས་གྲྭ་པ་ཚོ་གི་གསོ་སྦྱོང་ཚོགས་ཀྱི་འདུག་བ། གསོ་སྦྱོང་ཚོགས་ཡག་གི་སྐབས་མ་བྱུང་ན་ཨ་ནི་དེ་ཚིགས་བཅད་དེ་བཏོན་ནས་དོན་དུ་བསྒོམས་ན་ཨ་ནི་གསོ་སྦྱོང་གོ་ཆོད་འགྲོ་ཡ་གསུང་གི་ཡོད་རེད། ད་དེ་ནི་སྐྱ་སེར་གང་ག་གི་འདོན་ཆོག་གི་རེད་དེ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རབ་བདུན་གསོ་སྦྱོང་གི་ནང་ནས་མཛད་པ་ཡིན་ཙང་དེ། ཚིག་དེ་ཧ་ཅང་བྱིན་རླབས་ཆེན་པོ་རེད། དེ་ནམ་རྒྱུན་ཁ་འདོན་ནང་འདོན་ཐུབ་ན་ཡག་པོ་ཡོད་རེད། དེ་གང་གི་བློ་ལ་ཡོད་ཀྱི་རེད། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། འོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་བདག་ཅག་སྟོན་པའི་གི་མ། སངས་རྒྱས་ཀྱི་བསྟན་པ་སྙིང་བསྡུས་ཟེར་ན་འགྲིག་ངོ་སྤྲོད་འདིར་གནང་བ་རེད། འོ་ཐུགས་རྗེ་ཆེ། ད་ང་ཚོ་དེ་ནས་མ། ས་བཅད་ད་ལྟ་ཡིག་ཐོག་ཡོད་མཁན་དེ་མ་ཀློག་གི་ཡོད་ད། རྗེ་བཙུན་བླ་མའི་ཞལ་ལུང་བཞུགས་སོ་ཟེར་ད། རྗེ་བཙུན་བླ་མ་དམ་པ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་ཞལ་ལ་གུས་པ་ཆེན་པོས་ཕྱག་འཚལ་ལོ། བརྩེ་བ་ཆེན་པོས་དུས་དང་རྣམ་ཀུན་ཐམས་ཅད་རྗེས་བཟུང་དུ་གསོལ། ད་ཅི་ས་བཅད་ཀྱི་མཆོད་བརྗོད་དེ་རེད། དེ་ས་བཅད་འབྲི་མཁན་དེ་ད་ཕལ་ཆེར་སྐྱབས་རྗེ་ཕག་མོ་མཁན་བདེ་གཤེགས་སྙིང་པོ་རེད། ལམ་རིམ་ག་རེ་གི་ས་བཅད་རེད་ཟེར་ན་བྱང་ཆུབ་ལམ་གྱི་རིམ་པའི་མྱུར་ལམ། ཉམས་ཁྲིད་ཀྱི་ས་བཅད་རེད། མྱུར་ལམ་ཟེར་ཡ་དེ་བདེ་ལམ་ཟེར་གི་དེ་ལམ་རིམ་ཁྲིད་ཆེན་བརྒྱད་ཡོད་རེད་བ། ལམ་རིམ་ཁྲིད་ཆེན་བརྒྱད་དེ་ནི་སྐྱབས་མགོན་ཡེ་ཤེས་ནོར་བུ་སྔོན་མ་ང་ཚོ་ལམ་རིམ་གྱི་གསུང་ཆོས་རྒྱ་ཆེན་པོ་གསུངས་སོང་། འོ་དེ་དུས་གསུངས་བཞག་རྒྱུ་ང་ཚོ་ལ་ཐོབ་ཚར་རེད་ཚང་མ། ལམ་རིམ་ཁྲིད་ཆེན་བརྒྱད་ཀྱི་ནང་ནས་ནི་ལམ་རིམ་གྱི་མྱུར་ལམ་གྱི། འོ་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་མྱུར་ལམ་གྱི་ས་བཅད་རེད་ཤག་ད་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་བཞི་ཟེར་རེད། ད་ག་དུས་ཡིན་ན་འདི་ང་ཚོ་ལམ་རིམ་རྐྱང་རྐྱང་ལ་མ་རེད། ད་ལྟ་ལག་ལེན་སོ་བདུན་མ་ལ་ཡ་ས་བཅད་བཞི་པོ་དེ་ཚོ་རྒྱག་ཆོག་གི་རེད། གཞུང་ག་འདྲ་ཅིག་ཡིན་ན་ཡང་ས་བཅད་བཞི་ཚང་མ་དེ་རྒྱག་དགོས་རེད། དང་པོ་ང་ཚོ་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་དེ་རེད། ཆོས་ག་འདྲ་འཆད་ཉན་བྱས་པ་ཡིན་ན་ཆོས་བཤད་ཡ་དེ་ལ་ཡ་ཆོས་ཀྱི་ཁུངས་དེ་བཙུན་པོ་དགོས་དགོས་རེད། ཆོས་ཁུངས་དེ་གཞུང་ག་རེ་གསུངས་པ་པོ་གི་སྟོན་པ་དེ་བླ་མ་དེ། ཚད་དང་ལྡན་པ་ཅིག་དང་། དེ་འདྲའི་གི་མཁས་བཙུན་བཟང་གསུམ་ཚད་དང་ལྡན་པ་ཅིག་དགོས་ཀྱི་ཡོད་ཙང་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ནས། རྗེ་རིན་པོ་ཆེ་གི་བྱང་ཆུབ་ལམ་རིམ་བྱས་པ་ཡིན་ན། ཨ་ནི་བྱང་ཆུབ་ལམ་རིམ་ཆེན་མོ་གི་རྩ་བ་དེ་བྱང་ཆུབ་ལམ་སྒྲོན་རེད། བྱང་ཆུབ་ལམ་སྒྲོན་དེ་ཆོས་ཁུངས་བཙུན་པ་རེད་པ། ཆོས་ཁུངས་དག་པ་ཡིན་པ། ནོར་མེད་པ། འཁྲུལ་མེད་པ། ཨ་ནི་ཅིག་སོ་སོ་རང་བཟོ་བྱས་པ་མ་ཡིན་པ། ཨ་ནི་རྒྱ་གར་མཁས་པའི་གསུང་ལ་གཏུགས་པ། ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུགས་ལ་ཐུག་བསྡད་པ། ཆོས་ཁུངས་དེ་བཙུན་པ་ཡིན་པ། དག་པ་ཡིན་པ། བཙུན་པ་ཟེར་ནས་དག་པ་ཟེར་གི་རེད། ཆོས་ཁུངས་བཙུན་པའམ་ཆོས་ཁུངས་དག་པ་ཡིན་པ། ཁུངས་དག་པོ་ཡིན་པ། དེ་བསྟན་པའི་ཆེད་དུ་ཨ་ནི་མཛད་པ་པོའི་ཆེ་བ་ཟེར། བྱང་ཆུབ་ལམ་སྒྲོན་མཛད་པ་པོ་མཉམ་མེད་ཇོ་བོ་རྗེ། འོ་དེ་གི་ཆེ་བ་ཟེར་ན་ད་ཇོ་བོ་རྗེ་གི་རྣམ་ཐར་ཟེར་གི་འདི་མ་དེ་ལོ་རྒྱུས་དེ་མ་གསུང་གི་ཡོད་རེད། འོ་བྱང་ཆུབ་ལམ་རིམ་ཆེན་པོ་བྱས་ན། དེ་རིང་ང་ཚོ་རྒྱལ་སྲས་ཐོགས་མེད་བཟང་པོ་མཛད་པའི་ལག་ལེན་སོ་བདུན་མ་བྱས་ན་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ཡ་དེ་རྒྱལ་སྲས་ཐོགས་མེད། འོ་ཐོགས་མེད་བཟང་པོ་ཟེར་ཡ་དེ་གི་ཁོ་རྣམ་ཐར་དེ་ཟེར་གི་རེད། ཁོང་ཐུག་བསྡད་པ་དེ་གསུང་གི་ཡོད་རེད། འོ་ཡ། ད་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར། ད་སོ་སོ་གང་སྦྱངས་བསྡད་པ་དེ་ཇོ་བོ་རྗེ་གི་ཆོས་ཁུངས་མཛད་པ་པོ་གི་གསུང་བྱང་ཆུབ་ཀྱི་བྱང་ཆུབ་ལམ་སྒྲོན། འོ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་སོ་སོ་གང་སྦྱངས་བསྡད་ཡ་གི་གཞུང་དེ་ལ་གུས་པ་བསྐྱེད་ཡ་དང་དད་པ་བསྐྱེད་ཡ་དང་ཨ་ནི་ཡི་རང་ཡོང་ཡ་དང་སྦྱང་འདོད་ཡོང་ཡ་གི་ཆེད་དུ་ཆོས་ཀྱི་ཆེ་བ་ཟེར་དུས་ཆོས་དེ་ལ་ཆེ་བ་ག་རེ་ཡོད་རེད། མཉམ་མེད་ཇོ་བོ་རྗེ་བོ་མཛད་པའི་བྱང་ཆུབ་ལམ་སྒྲོན་ལ་ཆེ་བ་ག་རེ་ཡོད་རེད། ཨ་ནི་ཆེ་བ་ཆེན་པོ། ཁྱད་ཆོས་གསུམ་དང་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་དང་ལྡན་པ་གསུང་དགོས་རེད། འོ་དེ་རེད་རེད། དེ་རེད་བྱས་ཏེ་ད་དེ་བྱས། ཨ་ནི་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་ཡི་ཚུལ་ད་གཞུང་ག་འདྲ་ཅིག་ན་ལམ་རིམ་གྱི་འཆད་ཉན་སྐབས་སུ་རེད་ད། ཆེ་བ་གཉིས་དང་ལྡན་པ་ཟེར་ཏེ། ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ་སུ་ད་གིན་གདམས་ངག་དེ་མ་ང་རང་ཚོ་གི་ཞུ་དུས་ག་འདྲ་ཞུ་གི་རེད། ཆོས་འཆད་པ་པོ་གི་གང་ཟག་དེ་གི་ག་འདྲ་བཤད་གི་རེད། ཉན་མཁན་ཚོ་གི་ག་འདྲ་སེ་ཉན་གི་རེད། འཆད་ཉན་བྱེད་སྟངས་ཀྱི་རིམ་པ་གཅིག་ཡོང་གི་རེད། ད་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་དེ་རེད། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཟེར་ཉན་ཟེར་དུས། ཉན་མཁན་ཚོ་འཆད་མཁན་ཚོ་ག་འདྲ་འཆད་ཉན་བྱེད་ཡ་སློབ་སྦྱོང་བྱེད་སྟངས་དེ། འོ་དེ་ཀུན་སློང་ག་འདྲ་འཁྱེར་གི་རེད། ཉན་ཚུལ་ག་འདྲ་རེད་ཟེར་བ་དེ་གཅིག་གསུང་གི་རེད། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བྲིས་ཡི་རིམ་པ་ཟེར། ད་གདམས་པ་དངོས་ཨ་ནི་སློབ་མ་ཚོ་ལ་མ་ཆོས་གསུང་ཉམས་ལེན་གྱི་རིམ་པ་དངོས་གནས་བསྟན་ཡོང་དུས་ག་རེ་རེད་ཟེར། ཨ་ནི་དལ་འབྱོར་རྙེད་དཀའ་ནས་བཟུང་སྟེ་མ་བཤེས་གཉེན་བསྟེན་ཚུལ། ཨ་ནི་སྐྱེས་བུ་ཆེ་འབྲིང་ཆུང་གསུམ་ལ་གཞུང་དངོས་གནས་དེ་མ་གཞུང་ཁོག་འདྲ་དེ་མ་གསུང་ཡོང་དུས་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བྲིས་ཡི་རིམ་པ་ཟེར་དེ་རེད། འདི་བྱས། ད་དང་པོ་དེ་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་དེ་ལ་གསུམ། ཨ་ནི། ལམ་རིམ་ལ་སྦྱར་བ་ཡིན་ན། ཨ་ནི་ཆོས་ཁུངས་བཙུན་པ་བསྟན་པའི་ཟེར་ཆོས་ཁུངས་དེ་བྱང་ཆུབ་ལམ་སྒྲོན་རེད། དེ་མཛད་པ་པོ་ཨ་ནི་མཉམ་མེད་ཇོ་བོ་རྗེ་ཆེན་པོ་རེད། མཉམ་མེད་ཇོ་བོ་རྗེ་དེ་གས་ནི་ཁོ་ཆེ་བ་བཤད་ཡོང་དུས་རྣམ་ཐར་བཤད་ཡོང་དུས་རིགས་ཕུན་སུམ་ཚོགས་པའི་སྐྱེ་བ་བཞེས་པའི་ཚུལ། མཉམ་མེད་ཇོ་བོ་རྗེ་ཨ་ནི་རིགས་ཕུན་སུམ་ཚོགས་པ་རྒྱལ་པོའི་གི་རིགས་ལ་ཡ་ཨ་ནི་ཟ་ཧོར་རྒྱལ་པོ་གི་རིགས་ལ་སྐྱེ་བ་བཞེས་ཚུལ། རིགས་ཕུན་སུམ་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་ཟེར་ན། ད་རྟེན་ད་ག་རང་གི་དེ་ལ་ཡ་ཨ་ནི་ལུང་རྟོགས་ཀྱི་ཡོན་ཏན་ག་འདྲ་གསན་སྦྱོང་ག་འདྲ་མཛད་རེད། སྤངས་རྟོགས་ཀྱི་ཡོན་ཏན་ག་འདྲ་བརྙེས་པའི་ཚུལ་གཅིག་ད་སྤངས་རྟོགས་ཀྱི་ཡོན་ཏན་བརྙེས་ནས་ནི། སངས་རྒྱས་ཀྱི་བསྟན་པ་ལ་བྱ་བ་མཛད་ཚུལ་ག་འདྲ་རེད་ཟེར་བ་དེ་རེད། སངས་རྒྱས་ཀྱི་བསྟན་པ་ལ་བྱ་བ་མཛད་ཚུལ་དེ་ཡང་ད་ང་ཚོ་རྒྱ་གར་དུ་མཛད་ཚུལ་དང་བོད་དུ་མཛད་ཚུལ་ཟེར། ཇོ་བོ་རྗེ་དང་པོ་རྒྱ་གར་ལ་མཁས་པ་བྱས། ཨ་ནི་ནཱ་ལེནྡྲ་གི་མཁས་པ་བྱས། ཨ་ནི་རྡོ་རྗེ་གདན་དགོན་པ་གི་མཁན་པོ་གནང་། འོ་དེ་ནི་རྒྱ་གར་འཕགས་པའི་ཡུལ་ལ་ད་ཆོས་ཀྱི་འཁོར་ལོ་བསྐོར་ཚུལ་དང་། ཨ་ནི་ང་ཚོ་བོད་ཀྱི་དེ་ལྷ་བླ་མ་ཡེ་ཤེས་འོད་དང་ཚ་བོ་བྱང་ཆུབ་འོད་ཀྱི་ཚུལ་སྤྱན་དྲངས་ནས། ཨ་ནི་བོད་ལ་ཡ་ཨ་ནི་ཇོ་བོ་རྗེ་གི་ཨ་ནི་བསྟན་པ་སངས་རྒྱས་ཀྱི་བསྟན་པ་སྤེལ་ཚུལ། མཛད་པ་མཛད་ཚུལ་དེ་གསུང་དགོས་རེད། ད་དེ་ངས་ས་བཅད་རང་གོ་མ་ཞུ་གི་ཡོད། ད་ང་ཚོ་དུས་ཚོད་བྱུང་ན་མ་དེ་ཡང་རྣམ་ཐར་རྒྱས་པ་བྱེད། ཁོར་རྣམ་ཐར་རྒྱས་པ་ཞུ་ཡ་བྱེད། ད་དེ་རིང་ངས་མ་ས་བཅད་རང་གི་ཐོག་ནས་ཞུ་བཞག་ཡོད། དེ་རྣམ་པ་ཚོ་ཡ་དང་པོ་ས་བཅད་དེ་མ་བློ་ལ་ཟིན། ངས་ས་བཅད་མ་བློ་ལ་ཟིན་ཐུབ་ཡ་གི་ཆེད་དུ་ཞུ་གི་ཡོད། དང་པོ་ང་ཚོ་ས་བཅད་ཡག་པོ་ཅིག་དགོས་རེད། དེ་ནས་གཞུང་གང་ཡང་རུང་བ་ཅིག་ལ་ཕར་འགྲོ་ན་ཡག་པོ་ཡོད་རེད། འོ་དེ་བྱས་ཨ་ནི་ངས་འདི་མ། འོག་གི་ད་དེ་འགོ་བཞག་ནས་འོག་གི་རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་ལག་ལེན་སོ་བདུན་མ་འགོ་བཙུགས་ཀྱི་ཡོད། ལག་ལེན་སོ་བདུན་དེ་ད་ལྟ་ང་ཚོ། དེ་རེད་ད། ཕྱག་དེབ་དེ་ལག་པ་ནས་ཡོད་རེད་བ། ཤོག་གྲངས་21ནང་འདུག་རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་ཟེར་ཏེ་རྒྱལ་སྲས་ཟེར་ན་དེ་རེད་བྱང་ཆུབ་སེམས་དཔའ། རྒྱལ་སྲས་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ཐུགས་ཉམས་སུ་ལེན་དགོས་ཡ། ལག་ལེན་བསྟར་དགོས་ཡ། ཉམས་སུ་བླང་དགོས་ཡ། སྒོམ་དགོས་ཡ། ཨ་ནི་ལག་ལེན་ག་ཚོད་ཡོད་ཟེར་ན་དོན་ཚན་37གྱི་ཡོད་གསུང་གི་རེད་ད། ས་བཅད་འདྲ་དེ་37ཡོད་རེད། བསླབ་བྱའི་གི་གནས་37བྱས། ད་དེ་ངས་ད་ལྟ་དེ་གཙོ་བོ་ཚིག་འབྲུ་མ་ཞུ་གི་ཡོད། ཚིག་འབྲུ་མ་ཞུ་དུས་སྒང་དང་པོ་མཆོད་པ་བརྗོད་པ་ཟེར་ཡ་དེ་རེད། ལེགས་སྦྱར་སྐད་ཀྱི་ཐོག་ནས་མཆོད་པ་བརྗོད་པ་ཅིག་འདུག་ག་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་ཡ་དེ་རེད། ལོ་ཀེ་ཤྭ་ར་ཡ་ཟེར་ཡ་དེ། ཨ་ནི་ལེགས་སྦྱར་སྐད་ཀྱི་ཐོག་ནས་མཆོད་པ་བརྗོད་རེད་འདུག་ག་ད་ང་ཚོ་འདི་ནང་ཆོས་གསུང་སྟངས་བརྗོད་རེད། ལེགས་སྦྱར་སྐད་ཀྱི་ཐོག་ནས་མཆོད་པ་བརྗོད་པ་དེ་སྐད་ལ་བག་ཆགས་འཇོག་པའི་ཆེད་དུ་ཡིན་གསུང་དགོས་རེད། རྒྱ་གར་སྐད་རིགས་ཆེན་པོ་ཞིག་གི་ནང་ནས་ལེགས་སྦྱར་ལྷ་ཡི་སྐད་དེ་ཧ་ཅང་གི་དཔེ་སྐད་རྩ་བ་ཆེན་པོ་ཚད་མཐོན་པོ། སངས་རྒྱས་བཅོམ་ལྡན་འདས་བསྐལ་བཟང་སྟོང་ཕྲག་གཅིག་ཕེབས་པའི་སངས་རྒྱས་ཐམས་ཅད་ཀྱི་རྩ་བའི་ཆོས་གསུང་ས་གི་གསུང་སྐད་དེ་ལེགས་སྦྱར་སྐད་ཀྱི་ཐོག་ནས་གསུང་གི་རེད་ཟེར། ད་གདུལ་བྱ་ཐུན་མོང་བ་གི་གཟིགས་ངོར་བྱས་པ་ཡིན་ན། ཡིན་ན་ཡང་ད་སངས་མཆོག་གི་སྤྲུལ་སྐུ་ཅིག་ཡིན་ན་ཨ་ནི་མར་གསུང་དུས་སྒང་ལ། སོ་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 ཆོས་ཉན་མཁན་རང་རང་གི་སྐད་ཀྱི་ཐོག་ནས་གོ་གི་རེད་ཟེར། དེ། གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་སོ་སོ་གོ་ཟེར་བ། མཆོག་གི་སྤྲུལ་སྐུ་བདག་ཅག་སྟོན་པ་ལྟ་བུ་དེ་གི་རེད་ད། གདུལ་བྱ་ལས་དག་པ་དེ་ཚོ་གི་སྐབས་ལ་རེད་བ། དཔེར་ན་བདག་ཅག་སྟོན་པའི་གི་རྒྱ་གར་ལ་ཆོས་གསུངས་པའི་སྐབས་སུ་ལེགས་སྦྱར་ལྷ་ཡི་སྐད་ལ་ཉན་མཁན་ཚོ་གིས་ལེགས་སྦྱར་སྐད་ཀྱི་ཐོག་ལ་གསུངས་གསུངས་ལབ། ཁ་ཤས་ཀྱིས་དྲི་ཟ་གི་སྐད་ཀྱི་གོ་མཁན་དེ་ཚོ་གིས་དྲི་ཟའི་སྐད་ཀྱི་ཐོག་ལ་གསུངས་གསུངས། ཟུར་ཆག་པའི་སྐད་ཤེས་མཁན་དེ་ཚོ་གིས་ཟུར་ཆག་པའི་སྐད་ལ་གོ། དྲི་ཟ་སྐད་ཀྱི་ཤེས་མཁན་དེ་ཚོ་གིས་དྲི་ཟ་སྐད་ལ་གོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱིས་སུ་དགོངས་པ་མྱ་ངན་ལས་འདས་ཚར་དུས་ཨ་ནི་ཁོ་རང་ཚོ་གི་བྱེ་བྲག་སྨྲ་བ་བདེན་པ་བཞི་བྱུང་ཡ་དེ་སྐད་རིགས་ཐོག་ནས་མི་འདྲ་བ་བྱུང་བ་རེད་བ། ལེགས་སྦྱར་སྐད་འདོན་མཁན་དེ་ཚོ་གིས་ང་ཚོ་གསུང་ཡ་དེ་སངས་རྒྱས་ཀྱི་སྐབས་དེ་དུས་ལེགས་སྦྱར་རང་གིས་གསུངས་སོང་ཟེར། ཁྱེད་རང་ཚོ་གི་དེ་མ་རེད་ཟེར། ཡང་། ཡུལ་མི་རང་བཞིན་པའི་སྐད་གོ་མཁན་ཚོ་གིས་སངས་རྒྱས་ལ་ཆོས་གསན་དུས་སྒང་ལ་ཡུལ་མི་རང་བཞིན་སྐད་ལ་རང་གོ་བསྡད་པ་རེད་བ། ཁོ་རང་ཚོ་གི་གསོ་སྦྱོང་གི་མདོ་དེ་ཡུལ་མི་རང་བཞིན་པའི་སྐད་ལ་ཡ་བྲིས་ནས་ནི་མ་ཅོག་དེ་རེད། ལེགས་སྦྱར་སྐད་འདོན་མཁན་ཚོ་གིས་ད་ཁྱེད་རང་ཚོ་གི་དེ་འགྲིག་གི་མི་འདུག་ཡུལ་མི་རང་བཞིན་པའི་སྐད་ལ་སངས་རྒྱས་གསུངས་ཡོད་མ་རེད་ལ། ཡུལ་མི་རང་བཞིན་པའི་སྐད་ཀྱི་ཉན་མཁན་ཚོ་གིས་ཟེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཞུས་པ་ཡིན། ཡུལ་མི་རང་བཞིན་པའི་སྐད་རང་གསུངས་སོང་། གཞན་དག་གསུངས་མ་སོང་ཟེར། ཁོ་རང་ཚོ་གང་གོ་ཡ་འདི་ད་ག་རང་ཡིན་དྲན་འདུག་བ། དོན་དག་ངོ་མ་ག་རེ་རེད་ཟེར་ན་ཕྱིས་སུ་ཨ་ནི་བྱེ་བྲག་སྨྲ་བ་སྡེ་པ་18་བྱས་ནས་ཨ་ནི་ཀྲི་ཀྲི་གི་སྨོན་ལམ་གཅོད་ལ་བརྟེན་ནས་མར་གཏན་ལ་འབེབས་དུས་ཨ་ནི་གལ་ཡོད་མ་རེད། སངས་རྒྱས་ཀྱིས་གང་ག་གཅིག་པ་གསུངས་ཡོད་རེད། གསུང་གཅིག་ཉིད་དུ་གསུངས་ཡང་དུ་མ་ཉིད་དུ་སོ་སོར་གོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོག་པོ་དག་དང་མི་ཡི་སྐད་ནི། འགྲོ་བ་ཀུན་གྱི་སྒྲ་རྣམས་ཀྱང་། ཐམས་ཅད་སྐད་དུ་བདག་ཆོས་བསྟན་པ་རེད། སངས་རྒྱས་མཆོག་གི་སྤྲུལ་སྐུ་གི་མཛད་པ་རེད། གསུང་གི་ཡོན་ཏན་རེད། ཟེར་ནས་ནི་ཁོ་ཚོ་དེ་ཚོ་འཆམ་པོ་ཆགས་པ་རེད་ད། ཁྱེད་རང་ཚོ་གང་གང་གི་བསྟན་པ་འདི་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་རེད། ནོར་བ་མེད་པ་འཁྲུལ་བ་མེད་པ་རེད་ཟེར་ནས་ཁོ་ཚོ་རྩོད་པ་ཞི་བ་བྱས་པ་རེད། འོ་དེ་འདྲ་ཡིན་ཙང་སྤྱིར་བཏང་རྩ་བའི་འདི་དག་ལེགས་སྦྱར་སྐད་ཀྱི་ཐོག་ལ་གསུངས་ཟིན་གྱི་ཡོད་རེད་དེ། གོ་སྟངས་འདི་དེ་འདྲ་རང་རང་སྐད་ལ་གོ་གི་ཡོད་རེད་ཟེར་བ། དེ་སངས་རྒྱས་ཀྱི་མཛད་པ་རེད། འོ་དེ་བྱས་དེ་ཡིན་ཙང་ལེགས་སྦྱར་སྐད་ལ་བག་ཆགས་འཇོག་པའི་ཆེད་དུ། སྤྱིར་བཏང་རྒྱ་གར་ནང་ནས་སྐད་མཐོ་ཤོས། ཚད་མཐོ་ཤོས་འདྲ་དེ་ལེགས་སྦྱར་སྐད་བརྩི་གི་འདུག་བ། དེ་ཡིན་ཙང་དེའི་སྒོ་ནས་མཆོད་པ་བརྗོད་ན་ཨ་ནི་སྐད་ལ་བག་ཆགས་འཇོག་པ་ཡིན་གསུངས་རེད། ན་མོ་ཟེར་དུས་ཕྱག་འཚལ་ལོ་ཟེར། ལོ་ཀེ་ཤྭ་ར་ཡ་ཟེར་དུས་ཨ་ནི་འཇིག་རྟེན་དབང་ཕྱུག་ལབ་དགོས་རེད། ལོ་ཀ་ཟེར་དུས་འཇིག་རྟེན་རེད། ང་ཚོ་ཨབ་ལོ་ཀ་ཟེར་དུས་རྒྱ་གར་ད་ག་རང་ཁོ་མི་ལ་འདྲེ་གོ་བསྡད་ཀྱི་འདུག་བ། འཇིག་རྟེན་ལ། ཤྭ་ར་ཟེར་དུས་དབང་ཕྱུག་ཟེར་དགོས་རེད། འཇིག་རྟེན་དབང་ཕྱུག་ཟེར་ན་འཕགས་པ་སྤྱན་རས་གཟིགས་ཀྱི་མཚན་གྱི་རྣམ་གྲངས་ཅིག་རེད། འོ་ལེགས་སྦྱར་ཐོག་ནས་དེ་བྱས། ད་ང་ཚོ་དང་པོ་བོད་སྐད་ཀྱི་ཐོག་ནས་མཆོད་བརྗོད་ཀྱི་མཆོད་པ་བརྗོད་པ་དེ་རེད། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར། ད་དེ་དངོས་མཆོད་གང་གིས་མཆོད་པ་བརྗོད་པའི་ཡུལ་དེ་གང་ལ་མཆོད་པ་བརྗོད་པའི་ཡུལ་ཟེར་གི་རེད། ད་མཆོད་པ་བརྗོད་ཟེར་ན་འདི་ཡང་ནི་འཕགས་པ་སྤྱན་རས་གཟིགས་དང་བླ་མ་ངོ་བོ་དབྱེར་མེད་བལྟས་པའི་སྒོ་ནས་ཡོན་ཏན་བརྗོད་པའི་སྒོ་ནས་ཕྱག་འཚལ་གི་རེད། སྐྱབས་སུ་འགྲོ་དགོས་རེད། མཆོད་པ་བརྗོད་ཟེར་ན་སྤྱིར་བཏང་མཉེས་པ་བརྗོད་པ་ལབ་དགོས་རེད། མཆོད་པ་ཟེར་ན་རྒྱ་གར་སྐད་ལ་པུ་ཇ་ཟེར་ཡ་དེ་རེད། པུ་ཛ་ཟེར་ནས་པུ་ཇ་ཟེར་གི་འདུག་པུ་ཇ་ཡིན་གཅིག་ལབ་གི་འདུག་བ། ད་བོད་སྐད་ལ་ཚུར་བྱས་པ་ཡིན་ན་ཨ་ནི་ཐུགས་དགྱེས་པ་བྱས་པ་ལ་གོ་དགོས་རེད། ཐུགས་དགྱེས་པ་ཟེར་དེ་ཨ་ནི་གང་མཆོད་པ་བརྗོད་ས་གི་སངས་རྒྱས་བྱང་སེམས་སུ་དང་སུ་ཡིན་ན་དེ་ལ་ཡང་ཨ་ནི་ཡོན་ཏན་བརྗོད་པའི་སྒོ་ནས་དང་བའི་གསོལ་བ་བཏབ་པ་ཡིན་ན་ཨ་ནི་དེ་གི་བསོད་ནམས་ཀྱི་ཚོགས་བསགས། དེ་ལ་བརྟེན་ནས་ནི་རང་རྒྱུད་ལ་ཐར་པའི་ས་བོན་བསྐྲུན། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་བག་ཆགས་ཁྱད་པར་ཅན་འཇོག་ཡིན་ཙང་ཐུགས་དགྱེས་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་ཨ་ནི་མཆོད་པ་བརྗོད་པ་ཟེར་དེ་མཉེས་པ་བརྗོད་པ་ཟེར་དེ་རེད། གང་ལྟར་ག་རེ་བྱས་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་ལ་ཡང་ཡོན་ཏན་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་དད་པས་ཀུན་ནས་བསླངས་ནས་ཨ་ནི་ལུས་ཀྱི་ཕྱག་འཚལ་བ་ཡིན་ན། ཡིད་ཀྱི་ཕྱག་འཚལ་བ། ལུས་ཀྱི་ཕྱག་འཚལ་བ། ཨ་ནི་ངག་གི་ཕྱག་འཚལ་བ། ལུས་ངག་ཡིད་གསུམ་སྒོ་ནས་ཕྱག་འཚལ་བ་རེད་བ། ད་དེ་རེད། ད་ཨ་ལས་ངས་འདི་གང་ལ་མཆོད་པ་བརྗོད་པའི་ཡུལ་དེ་ལབ་ཀྱི་ཡོད། འཕགས་པ་སྤྱན་རས་གཟིགས་རེད། ཡོན་ཏན་ག་རེ་བརྗོད་པའི་སྒོ་ནས་ཟེར་ན་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་ཐུགས་སུ་ཆུད་པའི་སྒོ་ནས་འགྲོ་བའི་དོན་རྒྱ་ཆེན་པོ་མཛད་པ་དེ་ལ་ཨ་ནི་ཡོན་ཏན་དང་མཐོང་ནས་དད་པས་ཀུན་ནས་བསླངས་ནས་ཨ་ནི་གུས་པ་བྱས་པ་རེད། འོ་དེ་ཡིན་ཙང་གང་གིས་མཆོད་པ་བརྗོད་པའི་རྟེན་དེ་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ཡ་རེད། རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ཡ་དེ་བྱང་ཆུབ་སེམས་ཀྱི་མངའ་བདག་བོད་གངས་ཅན་ལྗོངས་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་ཡོངས་སུ་གྲགས་པའི་ཁས་ལེན་དེ་ངེད་ཀྱི་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ། རྒྱལ་སྲས་ཐོགས་མེད་ཟེར་ཡ་དེ། བྱང་ཆུབ་སེམས་ཀྱི་མངའ་བདག་ཡིན་གསུང་དགོས་རེད། འོ་དེ་འདྲའི་གི་ནི་མཆོད་པ་མཛད་མཁན་གྱི་རྟེན་གྱི་གང་ཟག་ཁོང་རེད། གང་ལ་མཆོད་པ་བརྗོད་པའི་ཡུལ་དེ་འཕགས་པ་སྤྱན་རས་གཟིགས་རེད། མཆོད་པ་ཇི་ལྟར་བརྗོད་པའི་ཚུལ་དེ་སྒོ་གསུམ་གུས་པའི་ཚུལ་གྱིས་འདུད་པ་ལབ་དགོས་རེད། དགོས་པ་ཅིའི་ཕྱིར་མཆོད་པ་བརྗོད་པ་ཟེར། དགོས་པ་ག་རེ་རེད་ཟེར་ན་གནས་སྐབས་ཀྱི་དགོས་པ། གཞུང་རྩོམ་པ་ལ་བར་ཆད་མི་འབྱུང་བའི་ཆེད་ཡིན། མཐར་ཐུག་གི་དགོས་པ། འཕགས་པ་སྤྱན་རས་གཟིགས་ལ་མཆོད་པར་བརྗོད་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས་ཐར་པ་དང་ཐམས་ཅད་པའི་གོ་འཕང་ཐོབ་པའི་ཆེད་དུ་མཆོད་པར་བརྗོད་པ་ཡིན་ལབ་དགོས་རེད། མཆོད་པར་བརྗོད་པའི་དུས་ནམ་གྱི་ཚེ་མཆོད་པར་བརྗོད་པ་ཟེར་ན་ནི་བསྟན་བཅོས་དང་བརྩམས་པའི་ཐོག་མ་ལ་མཆོད་པར་བརྗོད་པ་ཟེར་དགོས་རེད། ད་ང་ཚོ་དེ་ག་རེ་ཟེར་སོང་བློ་སྦྱོང་རང་བྱས་ནས་རེད་བ། ངོ་སྤྲོད་དེ་ནི་གཞུང་ཁོ་རང་མ་ཚིག་འབྲི་རང་ཞུ་གི་ཡོད། ཨ་ནི་ད་དགུང་ལོ་ཆུང་བ་དེ་ཚོ་མ་གཏོགས་སུ་མཆོད་བརྗོད་ཀྱི་ས་བཅད་དེ་ཚོ་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། གང་ལ་མཆོད་པར་བརྗོད་པའི་ཡུལ། གང་གིས་མཆོད་པར་བརྗོད་པའི་རྟེན། མཆོད་པ་ཇི་ལྟར་བགྱི་བའི་ཚུལ། དགོས་པ་ཅི་ཡི་ཕྱིར་མཆོད་པར་བརྗོད་པ། དུས་ནམ་གྱི་ཚེ་མཆོད་པར་བརྗོད་པ་ཟེར་ནས་ས་བཅད་ལྔ་མགོ་ནས་ལབ་དགོས་རེད། ད་ང་ཚོ་གང་ལ་མཆོད་པར་བརྗོད་པའི་ཡུལ་ཟེར་ཏེ་ཕྱག་འཚལ་ས་དེ་སྐྱབས་སུ་འགྲོ་ས་དེ་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ། ཨ་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས་ཟེར་དུས། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་གི་རང་གཟུགས་འམ། སངས་རྒྱས་ཐམས་ཅད་ཀྱི་ཐུགས་སྙིང་རྗེ་ཆེན་པོ་སེམས་ཅན་ཐམས་ཅད་ལ་མ་གཅིག་བུ་གཅིག་ལྟ་བུ་གི་བརྩེ་བ་སྙིང་རྗེ་ཆེན་པོ་བརྗོད་རེད་བ། ད་དེ་སངས་རྒྱས་ཀྱི་ཡོན་ཏན་མཐར་ཐུག་པ་དེ་རེད། སྙིང་རྗེ་ཟེར་མཁན་དེ་ང་རང་ཚོ་ཡར་ཆོས་བྱེད་མཁན་གྱི་ཐེག་པ་ཆེན་པོ་ཆོས་ཀྱི་ཡར་རྩ་བ་དེ་ཆགས་ཡོད་རེད། ལམ་དང་པོ་འགོ་བཙུགས་ཡ་དེ་སྙིང་རྗེ་ནས་འགོ་བཙུགས་ཀྱི་རེད། སངས་རྒྱས་ཀྱི་བསྟན་པ་སྙིང་རྗེ་གི་རྩ་བ་ཡིན་གསུངས་རེད། སྙིང་རྗེ་གི་རྨང་གཞི་མེད་ན་ནང་ཆོས་ཆགས་ཐུབ་ཀྱི་མ་རེད། དངོས་གནས་ཡིན། ང་རང་ཚོ་ནང་ཆོས་སྲོག་གཅོད་སྤངས་པ་ཡིན་ན་འདྲ། རྐུ་མ་སྤངས་པ་ཡིན་ན་འདྲ། གཞན་དེ་ལ་དེ་ནི་བརྩེ་བ་སྙིང་རྗེ་གི་སྒོ་ནས་སྤང་དགོས་རེད། རེད་བ། སྙིང་རྗེ་གི་ཡོད་ན་ཨ་ནི་ཁྱོད་རང་སྲོག་གཅོད་སྤངས་པ་དེ་དགེ་བ་འགྲོ་དགོས་རེད། གཞན་སྲོག་གཅོད་ས་གི་ཡུལ་དེ་ལ་སྙིང་རྗེ་མེད་པ་ཡིན་ན་སྲོག་མ་བཅད་པ་ཙམ་ལ་སྲོག་གཅོད་སྤངས་པའི་དགེ་བ་ཆགས་ཁག་པོ་བྱེད་དགོས་རེད། བཟང་སྤྱོད་འགྲོ་ཁག་པོ་བྱེད་ཀྱི་རེད། ཁོ་བསད་སོང་ན་སྲོག་བཅད་ན་ང་ལ་གྱོང་རག་གི་འདུག་ང་ཁྲིམས་ཁང་འགྲོ་གི་འདུག་ང་གཅིག་རེད་གི་འདུག་བསམ་ང་ང་ཟེར་མཁན་དེ་སླེབས་ཚར་ནས་ཕར་ཚུར་སྲོག་མ་བཅད་པ་དེ་བཟང་སྤྱོད་འགྲོ་གི་མ་རེད། ཁྱོད་རང་ཁེ་ཕན་གྱི་དོན་དུ་གཞན་སྲོག་མ་བཅད་པ་རེད་བ། དེ་རྒྱལ་ཁབ་ཀྱི་ཁྲིམས་ནང་ལ་ཡོད་རེད་བ། ཁོ་སྲོག་བཅད་བཞག་ན་བཙོན་ཁང་དུ་འགྲོ་དགོས་རེད། ཉེས་པ་རག་དགོས་རེད། གོ་སྐབས་གང་ག་བརླག་དགོས་རེད། སོ་སོ་གི་བྱ་བ་གང་ག་འགྲོ་དགོས་ཡོད་མ་རེད། དེ་ལྟའི་ཁེ་ཕན་ལ་ད་ནི་མ་བཅད་ཡ་དེ་ལ་སྲོག་གཅོད་བཟང་སྤྱོད་ཁོ་རང་མ་རེད། ང་ཚོ་སྲོག་གཅོད་དེ་ག་ནས་སྤང་དགོས་རེད། ཕར་ཕྱོགས་ཀྱི་སྲོག་དེ་ལ་རྩ་བ་ཆེན་པོ་བརྩི་དགོས་རེད། རིན་ཐང་བརྩི་དགོས་རེད། ག་རེ་ཟེར་ན་ང་ཚོ་དེ་བློ་སྦྱོང་བྱེད་དགོས་རེད། སྒོམ་དགོས་རེད། རིག་པ་བཏང་དགོས་རེད་མ་གཏོགས་བློ་སླེབས་ཀྱི་མ་རེད་བ། གཞན་གྱི་སྲོག་དེ་རྩ་བ་ཆེན་པོ་ག་འདྲ་རེད། རང་གི་སྲོག་ལ་དཔེ་བླང་དགོས་རེད་བ། སོ་སོ་སྲོག་ཤོར་འགྲོ་བྱས་ན། ན་ཚ་འདྲ་ཅིག་ལས། ད་དེ་རྐང་པ་དེ་བཅད་གི་འདུག་མ་གཏོགས་ཁྱོད་སྲོག་ལ་ཉེན་ཁ་འདུག་ཟེར་ན་རྐང་པ་བཅད་རྐྱང་བྱེད་གི་འདུག་བ། ལག་པ་བཅད་གི་འདུག་བ། ཨ་ནི་དཔལ་འབྱོར་དགོས་ན་དཔལ་འབྱོར་པས་སོ་སོ་ལ་ཡོད་ན་བཏང་མེད་ན་སློང་། ཡོད་གི་རྩལ་སྤྲུགས་བྱེད་གི་འདུག་བ། སྲོག་ཟེར་མཁན་དེ་དེ་ག་ཚོད་རྩ་བ་ཆེན་པོ་བྱེད་དགོས་རེད་བ། ཨ་ནི་ཕར་ཕྱོགས་ལ་དེ་ག་ནང་བཞིན་གཅིག་པ་ཡིན་པ་ཅིག་བསམ་དང་སྙིང་རྗེ་ད། སྲོག་ཟེར་ཡ་དེ་དཔེ་ཞེ་པོ་རྩ་བ་ཆེན་པོ་རེད། འབུ་ཅིག་ཡིན་ན་ཡང་སྲོག་ལ་གཡུགས་ནས་ག་འདྲ་བྲོས་ཤེས་ཀྱི་འདུག་ཁོ་རྣམ་དཔྱོད་ག་གེ་ཡོད་མ་རེད་དེ། སྲོག་དེ་ལ་གཅེས་པ་དེ་གང་ག་ལ་ལྷན་སྐྱེས་འདུག་བ། ཨ་ནི་ཁོ་རང་སྲོག་གི་གཡོལ་ཐབས་དེར་བྱེད་ཀྱི་འདུག་ཁོ་ནི་སྙིང་རྗེ་ཡ་དངོས་གནས་རེད་འདུག་བ། དེ་འདྲའི་རིན་ཐང་བརྩི། དེ་འདྲའི་གི་བརྩེ་བ་དང་ཚོར་བ་དང་དེ་འདྲའི་ཡོད་འཇོག་ཅིག་སྒོ་ནས་ནི་ནམ་ཡང་མི་བྱེད་བསམ་དགོས་རེད། རང་གི་སྲོག་ནང་བཞིན་གྱི་གཞན་གྱི་སྲོག་ལ་རིན་ཐང་ཅིག་སྤྲད་དགོས་རེད། དེ་ནས་ཕར་སྤངས་པ་ཡིན་ན་རླབས་ཆེན་པོ་ཞེ་པོ་ཅིག་ཆགས་དགོས་རེད་ད། སེམས་བཟང་པོ་ཞེ་པོ་ཆགས་དགོས་རེད། རླབས་ཆེན་པོ་ཆགས་དགོས་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་ཡང་དེ་གི་བརྗེད་ཀྱི་རེད་བ། ད་སྲོག་གཅོད་དེ་འདྲ་ཅིག་སྤང་མཁན་ཡིན་ན་ནི་དངོས་གནས་ཆོས་སྐྱོང་སྲུང་མ་ཡང་དེ་ལ་གོ་གི་རེད། དེ་གསུང་གི་རེད། དགེ་རྩ་རླབས་ཆེན་པོ་བསགས་དགོས་རེད་ཁོ། སྲོག་མི་གཅོད་པ་ཟེར་དེ་གལ་བྱེད་དགོས་མ་རེད་ཁོ། མ་བྱས་ནས་བསྡད་པ་དེ་རེད་བ། མི་བྱེད་བསམ་པ་དེ་རེད་བ། ཨ་ནི་ཡང་ནས་ཡང་དུ་སེམས་ཅན་གྱི་གཞན་གྱི་ནི་བདེ་སྡུག་ལ་བསམ་བཏང་སྙིང་རྗེ་སྒོམ། ཨ་ནི་སྙིང་རྗེ་སྒོམ་སྟངས་ཡང་མང་པོ་ཡོད་རེད། ཐབས་མང་པོ་ཡོད་རེད། སྐྱེ་བ་སྔ་མ་རྣམས་སུ་རང་གི་ཕ་བྱས་མ་མྱོང་མ་བྱས་མྱོང་བ། དྲིན་གྱིས་བྱིན་པ། ཕ་མ་མ་བྱས་པའི་གནས་སྐབས་ནས་སེམས་ཅན་ཟེར་མཁན་དེ་ཧ་ཅང་རྩ་བ་ཆེན་པོ་རེད་ཟེར་དྲན་དགོས་རེད། སྙིང་རྗེ་ཡོང་ཡ་ལ་སེམས་ཅན་ཟེར་མཁན་ལས་རྩ་བ་ཆེ་ས་ཁྱོན་ནས་ཡོད་མ་རེད་ཟེར་རེད། ང་རང་ཚོ་གཅིག་ཕན་ཐོགས་ཡ་འདྲ་དེ་སེམས་ཅན་གྱི་ཐོག་ཏུ་ཡོད་རེད་བ། ང་རང་ཚོ་གི་ཧ་མ་གོ་རེད་མ་གཏོགས་ཁྱེད་རང་གཡས་གཡོན་གྱི་གྲོང་པ་དེ་ཚོ་གི་ཁྱེད་རང་ལ་ཞེ་དྲག་ཕན་ཐོགས་དེ་ཡོད་རེད། ཁྱེད་རང་བདེ་སྐྱིད་ཀྱི་རྩ་བ་ཞེ་པོ་ཡོང་གི་ཡོད་རེད། ཁྱེད་རང་ལ་གྲོགས་མེད་ཁེར་རྐྱང་གི་གནས་སུ་ནི་ཁྱིམ་སྐྱིད་པོ་ཡོད་མ་རེད། མི་རྐང་གཅིག་མེད་སར་ལུང་པ་སྟོང་པ་ཅིག་ནས་བཞག་བཞག་ནས་མི་སྡུག་བསྔལ་ཆེན་པོ་ཞེ་པོ་རེད་ཟེར་རེད། མི་རྐང་གཅིག་མེད་ས་སྲོག་ཆགས་རྐང་གཅིག་མེད་ས་གི་ལུང་པ་བྱེ་ཐང་ཅིག་ལ་བཞག་ན་མི་དེ་སྡུག་བསྔལ་ཧ་ཅང་དཔག་ཏུ་མེད་པ་ཡོང་གི་རེད། དེ་ནས་དེ་འདྲའི་ལོ་མང་པོ་ཅིག་ལ་མི་གྲོངས་ཁེར་རྐྱང་ལ་ནི་ཐག་རིང་པོ་ནས་མི་གཅིག་སླེབས་སོང་ན་ཞེ་པོ་དགའ་གི་རེད་ས། ཨའོ་ད་མི་གཅིག་སླེབས་སོང་ཟེར། ངོ་ཤེས་གི་མ་རེད། ཅི་གང་བྱེད་གི་མ་རེད། ཕ་སྐད་ཡང་ར་འཕྲོད་གི་མ་རེད། མི་གཅིག་ཡིན་ཆེན་ཞེས་ཁོ་ཐུག་ནས་དགའ་གི་རེད་ཟེར་རེད། རེད་བ། གྲོགས་མེད་པའི་མགྲོན་པོས་ངོ་མི་ཤེས་པའི་མགྲོན་པོས་དགའ་བ་བྱེད་པ་ལྟར་གསུངས་ཡོད་རེད། དཔེ་བཞག་ཡོད་རེད། གྲོགས་མེད་པའི་མི་ཅིག་ཡོད་རེད་བ། ས་ཐག་རིང་པོ་ཅིག་ལ་འགྲོ། མི་སུ་གཅིག་མེད་སར་འགྲོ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 ། གང་ཚང་གཅིག་ལ་ནི་ངོ་མི་ཤེས་མཁན་ཅིག་ཡིན་ན་ཡང་མི་གཅིག་ཐུག་སོང་ན་དེ་ལ་སེམས་ལ་དགའ་བོ་དགའ་བོ་སླེབས་ཀྱི་རེད་ཟེར། གྲོགས་མེད་པའི་གང་ཟག་དེ་ངོ་མི་ཤེས་པའི་མགྲོན་པོས་དགའ་བ་བྱེད་པ་ལྟར། ངོ་མི་ཤེས་ན་ཡང་ད་མགྲོན་པོ་ཐུག་རེས་དགའ་བོ་བྱེད་དགོས་ཁོ་ནི། ད་ང་ཚོ་ནམ་རྒྱུན་དེ་ག་ཚོད་ཕན་བསྡད་ཡོད་རེད། ད་དེ་རྒྱ་འདྲེ་རྒྱག་ས་དེ་ད་ཅིག་ནམ་རྒྱུན་ཅིག་སྐྱོན་བརྗོད་བྱེད་ས་ཚང་མ་དངོས་གནས་བྱས་ན་ཕན་བསྡད་ཡོད་རེད་བ། སོ་སོ་ལ་ཞེ་པོ་བདེ་སྐྱིད་སྤྲད་ཡོད་རེད་ཟེར། ད་དེ་ང་ཚོ་ཤེས་དགོས་ཡོད་མ་རེད། ད་ཐ་ན་དེ་ག་ཟེར་གྱི་རེད་བ། སེམས་ཅན་ཟེར་མཁན་དེ་གི་ཕ་མ་མ་བྱས་ན་ཡང་དཔེ་བཀའ་དྲིན་ཆེན་པོ་ཡིན་རེད། ས་དང་རྡོ་དེ་ཚོ་ག་ཚོད་ཟ་ཡ་འཐུང་ཡ་ལོངས་སྤྱོད་ཡིན་ན་ཡང་སོ་སོ་ལ་ཕན་ཐོགས་མ་ཕན་ཐོགས་འདྲ་ཅིག་བཏང་ན་ཆ་དེ་རེད་མ་གཏོགས་ཕན་ཞེ་དྲག་ཐོགས་ཀྱི་ཡོད་མ་རེད་ཁོ། བེད་སྤྱོད་འདྲ་ཅིག་བཏང་ནས་ཟ་ཡ་རེད་འཐུང་ཡ་རེད་གོན་ཡ་རེད་བ། རང་ལས་གཞན་པའི་སེམས་ཅན་ཅིག་ཡིན་ཕྱིན་ཆད་ལ་ད་བེད་སྤྱོད་འདྲ་ཅིག་མ་བཏང་རེད་མ་གཏོགས་བེད་སྤྱོད་རྒྱ་ཆེན་པོ་བཏང་ཡ་ཡོད་རེད་ཟེར་གི་རེད། ཁོ་ལ་བཟོད་པ་བསྒོམས་ན་ཡང་སོ་སོ་གོ་སྐབས་ཅིག་རག་དགོས་རེད་བ། རེད་བ། ཁོས་ང་ལ་བརྙས་རེ་ཅིག་བསྐོར་ན་ཡང་དངོས་གནས་བྱས་ན་ཁྱོད་རང་བརྙས་བསྐོར་གི་མི་དེ་གིས་ཁྱེད་རང་ལ་གོ་སྐབས་སྤྲད་དགོས་རེད་ད། གོ་སྐབས་སྤྲད་དགོས་རེད། དཔེ་གོ་སྐབས་ཆེན་པོ་སྤྲད་དགོས་རེད། ཆོས་བྱེད་མཁན་ཅིག་ཡིན་ན་གོ་སྐབས་ཡག་ཤོས་ཁོས་སྤྲད་དགོས་རེད་ཟེར། དགྲ་དང་གཉེན་གཉིས་ཀྱི་ནང་ནས་ཆོས་བྱེད་ཡག་གི་གོ་སྐབས་དེ་དགྲ་གིས་མང་སྤྲད་ཀྱི་རེད་ཟེར། གཉེན་གྱིས་དེ་ནི་ཆོས་བྱེད་ཡག་གོ་སྐབས་ག་རེ་སྤྲད་ཀྱི་རེད། ཞེ་དྲག་སྤྲད་ཐུབ་མ་རེད། བཟོད་པ་བསྒོམས་ནས་གཉེན་ལ་བཟོད་པ་སྒོམ་དགོས་ཡ་མེད་བ། བཟོད་པ་སྒོམ་ཡག་གི་གོ་སྐབས་སུས་སྤྲད་རེད། དགྲས་སྤྲད་ཀྱི་རེད་བ། དགྲ་དེ་ཧ་ཅང་བཀའ་དྲིན་ཆེན་པོ་ཆགས་དགོས་རེད། བཟོད་པ་སྒོམ་ཡག་གི་མན་ངག་རེད། བཟོད་པ་སྒོམ་མཁན་སྒོམ་བཅུག་མཁན་གྱི་དགེ་རྒན་ཡིན་ཟེར་དགོས་རེད། བཟོད་པ་སྒོམ་བཅུག་མཁན་གྱི་གྲོགས་ཡིན་ཟེར་དགོས་རེད། དེའི་ཆ་ནས་ཡང་ནི་དགྲ་དེ་བཀའ་དྲིན་ཆེན་པོ་ཆགས་འདྲ་རེད། བཟོད་པ་སྒོམ་ཤེས་མཁན་ཅིག་ན་ཁོ་གྲོགས་པོ་ཡག་ཤོས་དགྲ་རེད་ཟེར། དགྲ། ངས་ན་ནིང་རྣམ་པ་ཚོར་ཞུས་ཡིན་པ། ཇོ་བོ་རྗེ་བོད་ལ་ཕེབས་འོང་དུས་ཨ་ནི་བཟོད་པ་སྒོམ་ས་གི་མ་རག་ནས་ཨ་ནི་ཁོང་གི་གསོལ་དཔོན་དེ་ལ་ཨ་ནི་སྤྲེའུ་ཅིག་ཁྲིད་ཤོག་གསུངས་ར། ཇོ་བོ་རྗེ་རྒྱ་གར་ལ་བཞུགས་དུས་སྒང་ལ་ནི་རྒྱ་གར་ལ་ད་མུ་སྟེགས་པ་དང་ཕྱི་རོལ་པ་དང་འདྲ་མི་འདྲ་མང་པོ་ཡོད་དུས་ཨ་ནི་ཐུགས་བཟོད་པ་སྒོམ་ཡག་གི་གོ་སྐབས་མང་པོ་ཡོད་ས་རེད་བ། ཇོ་བོ་རྗེ་བོད་ལ་ཕེབས་དུས་བོད་པ་ཚང་མ་གིས་ད་དད་པ་བྱས་ཏེ་ངས་ཇོ་བོ་རྗེ་ལ་སྐུར་པ་བཏབ་མཁན་ད་སུ་ཞིག་ཡོད་ས་མ་རེད་བ། ད་གང་གང་གུས་ཞབས་བྱས་ནས་དེ་འདྲ་བྱས་དུས་ནི་ཇོ་བོ་རྗེ་གིས་ད་ང་བོད་ལ་སླེབས་དུས་བཟོད་པ་སྒོམ་ག་རག་གི་མི་འདུག་གསུངས། ཨ་ནི་སྤྲེའུ་ཅིག་ཁྲིད་ཤོག་ཟེར་ནས་ཐབ་ཚང་ནས་སྤྲེའུ་ཅིག་ཚར་དེ་རེད་བ། སྤྲེའུ་མགོ་ལོག་བཙལ་ནས་ཁོ་ཁོང་ཁྲོ་ལངས་ཡ་མང་པོ་བྱེད་ཀྱི་རེད། འདི་ལ་བཟོད་པ་སྒོམ་ཐུབ་ཀྱི་རེད་བ། བྱས་ཙང་དེ་འདྲ་རེད། དགྲ་དགོས་ཀྱི་ཡོད་རེད་ད་ང་ཚོ་ལ། དགྲ་ག་ཚོད་ཡོད་ན་ནི་ཆོས་བྱེད་ཡག་གི་གོ་སྐབས་རག་གི་ཡོད་རེད། བྱས་ཙང་དེའི་ཆ་ནས་བཀའ་དྲིན་གཅིག་རེད། ཨ་ནི་ཁོ་སྙིང་རྗེ་གི་ཡུལ་ཡིན་ཙང་སྙིང་རྗེ་གི་གོ་སྐབས་གཅིག་སྤྲད་འོང་རེད་ཡང་། སེམས་ཅན་ཡིན་ན་རྡོ་རྒྱུག་པ་ལ་ད་སྙིང་རྗེ་སྒོམ་ཡ་མེད་པ་ད། སོ་སོ་ལ་དུག་ལོག་ཡིན་ན་ཀ་གོན་ཡ་ཆ་རྐྱེན་མང་པོ་ཡོད་རེད། དེ་ལ་སྙིང་རྗེ་སྒོམ་ཡ་མེད་པ། ཁང་པ་དེ་ང་ཚོ་ལ་བདེ་བའི་ཆ་རྐྱེན་རེད་དེ། ལོངས་སྤྱོད་ཁ་བྱས་རེད་མ་གཏོགས་ཁོ་ལ་བརྟེན་ནས་ང་ཚོ་གང་བྱས་ཡོང་ཡ་མེད་པ། སྙིང་རྗེ་ནི་སྒོམ་ཡ་མེད། བཟོད་པ་ནི་བྱེད་སྒོམ་ཡ་མེད། ད་དེ་ཕན་ཐོགས་པ་དེ་ཆུང་རེད། བྱས་ཙང་སེམས་ཅན་ཟེར་མཁན་དེ་སོ་སོ་ག་ལོངས་སྤྱོད་ཐུབ་ན་ནོར་བུ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཆགས་ཡོད་རེད། ཁ་སང་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ཁྲིད་པའི། བདག་ནི་སེམས་ཅན་ཐམས་ཅད་ལས། ཡིད་བཞིན་ནོར་བུ་ལས་ལྷག་པའི་ཟེར་གྱི་འདུག་འོ་དེ་དངོས་གནས་ལྷག་པ་རེད། སེམས་ཅན་ཟེར་མཁན་ནི་ཡིད་བཞིན་ནོར་བུ་ལས་ལྷག་པ་ཡིན་ད་གར་རང་གི་གནས་སྐབས་མཐར་ཐུག་གི་བདེ་བ་ཐམས་ཅད་འབྱུང་ས་གི་གཞི་དེ་གཞན་སེམས་ཅན་གྱི་རེད་ཡོད་རེད་མ་གཏོགས། རང་ཉིད་གཅེས་པར་འཛིན་དེ་རེད་མ་གཏོགས་རང་གིས་རང་གི་ག་གེ་བྱས་ཡོད་མ་རེད། རང་ཉིད་རང་ཉིད་ཀྱི་བདེ་བ་སྐྱེ་སྤྲོད་ཁོར་ཡོད་མ་རེད། གཞན་གྱི་ལ་བརྟེན་ནས་བདེ་བ་ཡོང་དགོས་རེད་བ། དེ་ཡང་སེམས་ཅན་གྱི་ལ་བརྟེན་ནས་ཡོང་དགོས་རེད་བ། ཁྱོད་རང་སངས་རྒྱས་ན་ཡང་སེམས་ཅན་ལ་བརྟེན་ནས་སངས་རྒྱས་ཀྱི་རེད། དགྲ་བཅོམ་འབྲས་བུ་ཡང་སེམས་ཅན་ལ་བརྟེན་ནས་དགྲ་བཅོམ་འབྲས་བུ་ཐོབ་དགོས་རེད། འོས་ལངས་མཁན་གྱི་ནི་འོས་ཡང་སེམས་ཅན་གཞན་ལ་བརྟེན་ནས་འོས་ཐོབ་དགོས་རེད་བ། དཔོན་པོ་ཅིག་ཆགས་ན་ཡང་སེམས་ཅན་ལ་བརྟེན་ནས་དཔོན་པོ་ཆགས་དགོས་རེད་བ། ཕྱུག་པོ་ཆགས་ན་ཡང་སེམས་ཅན་ལ་བརྟེན་ནས་ཕྱུག་པོ་ཆགས་དགོས་རེད་བ། བྱས་ཙང་སེམས་ཅན་ལས་ད་ཁྱོད་ནི་ང་ཚོ་ལ་ཕན་ཐོགས་པ་ད་ཁྱོད་ནི་དེ་ལས་ཆེ་ས་ཡོད་མ་རེད་ཟེར། དེ་ཡིན་ཙང་དེ་ནི་སྙིང་རྗེ་གི་རྩ་བ་བྱས་ནས་འགྲོ་དགོས་ཡ་དེ་འདྲ་རེད་ཟེར། འོ་དེ་རེད། ད་ངས་མ་ཞུ་ཡ་དེ། གང་ལ་མཆོད་པར་བགྱི་བའི་ཡུལ་དེ་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་དེ་སྙིང་རྗེ་གི་རང་གཟུགས་རེད། རྒྱལ་བ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གི་རང་གཟུགས་ཀྱི་ལྷ་དེ་ལས་འཕགས་པ་སྤྱན་རས་གཟིགས། ང་ཚོ་སྙིང་རྗེ་སྐྱེ་གི་མི་འདུག་ན་སྤྱན་རས་གཟིགས་ལ་གསོལ་བ་བཏབ་དགོས་རེད། ཞབས་བརྟན་བྱེད་ཡ་འདྲ། ད་ང་ཚོ་ནང་བཞིན་ཞབས་བརྟན་བྱེད་ཡ་འདུག་བ། མོ་ད་ནི་ཅི་ཅི་འགྲིག་གི་མི་འདུག་ན་ནི་ཅི་ཞབས་བརྟན་བྱེད་ཡ་ཅིག་པ་གི་འདུག་བ། སྙིང་རྗེ་སྐྱེ་གི་མི་འདུག་ན་དེ་ཞབས་རིམ་སྒྲུབ་ཡ་དེ་སྤྱན་རས་གཟིགས་ལ་གསོལ་བ་བཏབ་དགོས་རེད། ཁོ་རང་སྙིང་རྗེ་གི་ལྷ་རེད། སོ་སོ་ད་ལྟ་སྙིང་རྗེ་ཉམས་ལེན་བྱེད་པའི་སྐབས་སུ་སྙིང་རྗེ་དངོས་གནས་དམིགས་རྣམ་གྱི་སྐྱོང་ནས་སྙིང་རྗེ་ཡ་སྐྱེ་རོགས་བྱེད་གི་མི་འདུག་ན། སྙིང་རྗེ་ལ་ཡ་ཨ་ནི་ཁ་སང་མང་པོ་ཞུས་ཡིན། དེ་ནང་བཞིན་སྙིང་རྗེ་ལ་ཉམས་ལེན་རིམ་པ་འདྲ་དེ་བཞི་ཡོད་རེད། སྙིང་རྗེ་བསྒོམས་ནས་སྙིང་རྗེ་སྐྱེ་གི་མི་འདུག་ན་སྙིང་རྗེ་ལ་ཡོན་ཏན་མཐོང་དུ་ཡོད་རེད། སྙིང་རྗེ་ང་ཚོ་ལ་དགོས་ཀྱི་ཡོད་རེད་དེ་སྙིང་རྗེ་སྐྱེ་གི་མི་འདུག་ཨ། སྙིང་རྗེ་སྐྱེ་ཡག་གི་བསོད་ནམས་ཀྱི་མ་ཆོག་རེད། སྙིང་རྗེ་སྐྱེ་ཡག་གི་འགལ་རྐྱེན་དུ་ལྡོག་མ་ཐུབ་རེད། ཁོ་སྙིང་རྗེ་གི་རྒྱུད་ལ་སྐྱེ་བ་ལ་བསོད་ནམས་ཀྱི་དགོས་རེད་དོ། མ་གཏོགས་སྙིང་རྗེ་ཡག་པོ་རེད། ང་སྙིང་རྗེ་ཆེན་པོ་ཡོད་པ་བྱེད་ཀྱི་ཡིན་ཟེར་ན་ཨུ་ཚུགས་རྒྱག་ས་ཡོད་མ་རེད། སྐྱེ་རོགས་བྱེད་ཀྱི་མ་རེད། འདོད་པ་ཡོད་ན་ཕན་མ་རེད། སྙིང་རྗེ་བྱེད་ཡག་གི་བསོད་ནམས་དགོས་རེད། ཨ་ནི་ལྷ་ལ་གསོལ་བ་བཏབ་དགོས་རེད། དང་པོ་སྙིང་རྗེ་ལ་འདུན་པ་དགོས་རེད། སྙིང་རྗེ་ལ་འདུན་པ་ཟེར་ན་སྙིང་རྗེ་ལ་དད་པ་བྱེད་དགོས་རེད། སྙིང་རྗེ་དེ། སྙིང་རྗེ་ཆེན་པོ་དེ་རྒྱུད་ལ་སྐྱེས་ན་སྙམ་པའི་ཨ་ནི་འདུན་པ་དགོས་རེད། དེ་ལས་སྙིང་རྗེ་གི་འདུན་པའི་གི་སྙིང་རྗེ་ཉམས་སུ་བླངས་པ་ལབ་དགོས་རེད། སྙིང་རྗེ་ཅིག་ང་ལ་སྐྱེ་རོགས་བྱས་ན་ཟེར་རེ་བ་བརྒྱབ་ནས་འདུན་པ་བཅང་ཡ་དེ་ལ་འདུན་པའི་སྙིང་རྗེ་ལབ་དགོས་རེད། སྙིང་རྗེ་ལ་ཡོན་ཏན་མཐོང་ཚར་རེད་དེ་སྙིང་རྗེ་སྐྱེ་དགོས་ཀྱི་འདུག་ན་འདུན་པ་བྱེད། ཨ་ནི་སྙིང་རྗེ་གི་སྨོན་ལམ་གྱི་སྙིང་རྗེ་ཟེར་ནི། ད་ང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པར་ཤོག་བསམ་པའི་སྨོན་ལམ་བྱ་དགོས་རེད། འདུན་པ་བྱེད། སྨོན་ལམ་བྱེད། ད་སྙིང་རྗེ་ལྷག་བསམ་གྱི་སྙིང་རྗེ་ཟེར་ན་སྙིང་རྗེ་རྒྱུད་ལ་སྐྱེས་པ་བྱེད་ཀྱི་ཡིན་བསམ་པའི་ཕར་ལྷག་བསམ་བྱེད་དགོས། ལྷག་བསམ་ཐག་བཅད་དགོས་རེད། ད་ལྟ་ང་ལ་སྙིང་རྗེ་མི་འདུག་སྟེ་ཚེ་འདི་སྙིང་རྗེ་ཆེན་པོ་སྐྱེ་ཡ་ཅིག་བྱེད་ཀྱི་ཡིན་བསམ་པའི་ཨ་ནི་ལྷག་བསམ་བཅང་དགོས་རེད། ལྷག་པའི་སེམས་ཀྱི་དམ་བཅའ་དགོས་རེད། ད་དེ་ནས་སྙིང་རྗེ། གསོལ་འདེབས་ཀྱི་སྙིང་རྗེ་ཟེར་ན་ད་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། ཁྱེད་རང་གི་ཐུགས་རྒྱུད་ཀྱི་སྙིང་རྗེ་ནང་བཞིན་གྱི་ང་ཡང་སྐྱེ་ཐུབ་པ་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ཨ་ནི་སྨོན་ལམ་བརྒྱབ་པ་ཡིན་ན། ཨ་ནི་གསོལ་འདེབས་ཀྱི་སྙིང་རྗེ་ཟེར་ཡ་ཆགས་འགྲོ། དེ་འདྲའི་ཡང་ནི་རྒྱུ་བཞི་དེ་ཚང་བའི་སྒོ་ནས་ནི་སྙིང་རྗེ་གི་ནི་དམིགས་རྣམ་དེ་སྦྱངས། སེམས་ཅན་ལ་དམིགས་ནས་སྡུག་བསྔལ་དོན་དུ་གི་རྩ་བ་དེ་སླེབས་ཡག་ཐུབ་ད། དང་པོ་རང་གི་ཕ་མ་ནས་འགོ་བཙུགས། ཨ་ནི་གཉེན་ཉེ་དུ་བྱས། ཨ་ནི་རིམ་པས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 ་ཨ་ནི་སྐྱེ་བ་སྔ་མ་རྣམས་སུ་སྙིང་རྗེ་བྱས། ཕ་མ་བྱས་མྱོང་པ་བསམ་དང་། གཉེན་བྱས་མྱོང་པ་བསམ་ན་དང་། དེ་ནས་ཕ་མ་མ་བྱས་པའི་གནས་སྐབས་ནས་སེམས་ཅན་དེ་རང་གི་དྲིན་ཆེན་པོ་ཡིན་པ་བསམ་པའི་སྒོ་ནས་ཨ་ནི་གཞན་ལ་བརྩེ་བ་དང་བློ་ཐག་ཉེ་པོ་ཡོང་ཡག་བཟོ་དགོས་རེད། ད་ང་ཚོ་ད་ལྟ་འཕགས་པ་སྤྱན་རས་གཟིགས་ཟེར་ཡག་གི་སྙིང་རྗེ་གི་ལྷ་ཟེར་ཡག་གི་སྙིང་རྗེ་གི་ཐོག་ནས་མར་ཞུ་དགོས་རེད་པ་ད། ད་འཕགས་པ་སྤྱན་རས་གཟིགས་དེ་དེ་འདྲའི་སྙིང་རྗེ་མཐར་ཐུག་པ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གི་རང་གཟུགས་ཟེར་ཏེ། ད་སྙིང་རྗེ་དེ་གཟུགས་ཅན་འདྲ་ཅིག་ཚུར་སྤུངས་བཞག་ན། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་དེ་ཚུར་སྤུངས་བཞག་ན། དེ་གི་ཚད་འདྲ་ཅིག་སྤྱན་རས་གཟིགས་ཆགས་དགོས་རེད། ཐུགས་རྗེ་གི་སྙིང་རྗེ་དེ་ཆགས་དགོས་རེད། སྙིང་རྗེ་ཆེན་པོ་དེ་གིས་ནི་སེམས་ཅན་གྱི་དོན་བྱེད་པའི་ཞལ་ལག་གི་རྣམ་པ་བསྟན་འོང་དེ་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་རེད། དེ་ལ་ཡང་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་པ་སྤྱན་རས་གཟིགས་ཟེར་གི་འདུག་བ། འོ་དེ་འདྲ་རེད། དེ་ཡིན་ཙང་ནི་གང་ལ་མཆོད་པ་བརྗོད་པའི་ཡུལ་དེ་འཕགས་པ་སྤྱན་རས་གཟིགས་སྙིང་རྗེ་གི་ལྷ་དེ་རེད། ཨ་ནི་ང་རང་ཚོ་བོད་གངས་ཅན་ལྗོངས་དེ་འབྲེལ་བ་བཤད་པ་ཡིན་ན། སྤྱན་རས་གཟིགས་དེ་བོད་གངས་ཅན་ལྗོངས་ལ་དམིགས་བསལ་གྱི་ཐུགས་བསྐྱེད་སྨོན་ལམ་མཛད་བཞག་རྒྱུ་ཡིན་གསུང་གི་ཡོད་རེད་བ། སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་གསུང་གི་འདུག་བ། བོད་དེ་སྔས་མ་ང་ཚོ་ལུང་པ་དཔེ་དེ་ཁུག་ཀྱོག་སྲིན་པོ་གི་ལུང་པ། ཤ་ཟ་དེ་ངས་ཁྲག་འཐུང་དེ་ངས་དེ་འདྲའི་ལུང་པ་སྡུག་ཅག་ཅིག་རེད་འདུག་བ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་སངས་རྒྱས་བྱང་སེམས་གཞན་གྱིས་ཞབས་མ་བཅགས་པའི་ལུང་པ་དེ་འདྲའི་སྲིན་པོ་གི་ལུང་པ་ཅིག་དེ་འདི་གདུལ་བྱ་རྗེས་སུ་བཟུང་བའི་ཆེད་དུ། ལུང་པ་དེ་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་གི་ཆེད་དུ་ཁོ་རང་གི་ཐུགས་བསྐྱེད་སྨོན་ལམ་མཛད་པ་རེད། ཨ་ནི་བོད་ཀྱི་རིགས་རྒྱུད་ཡང་འཕགས་པ་སྤྱན་རས་གཟིགས་སྤྲུལ་པ་གིས་སྤེལ་བ་ཡིན། ཕྱིས་སུ་སེམས་ཅན་ཚོ་འདུལ་བ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་གནང་རོགས་རྐྱང་རྐྱང་ཆོས་རྗེ་ལོ་པཎ་རིམ་པ་བྱས་ནས། ལྷག་པར་དུ་དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་ན་རིམ་དེ་ནི་འཕགས་པ་སྤྱན་རས་གཟིགས་སྡོམ་བརྩོན་ངུར་སྨྲིག་གར་གྱིས་གནང་བ་ཡིན་གསུང་གི་ཡོད་རེད། ད་ཆོས་རྗེ་དེ་ཁྲི་སྲོང་ལྡེ་བཙན་ད་ལྟ་དེ་ཚང་མ་སྙིང་རྗེ་གི་ལྷ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་གསུང་གི་ཡོད་རེད། འོ་དེ་འདྲ་བྱས་ནས་ད་ནི་ང་ཚོ་བོད་གངས་ཅན་ལྗོངས་ནི་སྙིང་རྗེ་གི་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་གི་འདུག་བ། དངོས་གནས་བོད་གངས་ཅན་ལྗོངས་ཟེར་ན་ད་བོད་ཀྱི་ཧི་མ་ལ་ཡའི་རི་རྒྱུད་གངས་དཀར་ཟེར་གི་ཡོད་རེད། ད་ཁ་བ་ཅན་ཟེར་ཡ་དེ། བོད་ཁ་བ་ཅན་ཟེར་ཡ་དེ། ད་དེང་སང་བོད་མ་དེ་ཁ་བ་ཅན་ཟེར་དེ་ཧི་མ་ལ་ཡའི་རི་རྒྱུད་ཚང་མ་རེད་ད། ང་ཚོའི་རིག་གཞུང་གཅིག་པ་ཚང་མ་སྤྱན་རས་གཟིགས་ཀྱི་གདུལ་ཞིང་དངོས་གནས་རེད། འོ་དེ་འདྲ་ཡིན་ཙང་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཡུལ་དེ་ངས་དེ་མཆོད་བརྗོད་ཀྱི་ཡུལ་དེ་ཨ་ལས་ངས་ངོ་སྤྲོད་ཞུ་གི་ཡོད། དེ་རེད་བ། ཨ་ནི་སྤྱན་རས་གཟིགས་ཀྱི་སྙིང་རྗེ་གི་ལྷ་ཡིན་དུས་སྒང་ལ་དེ་ཁོ་རང་ནང་ལ་ཡ་དེ་འདུག་བ། གང་གིས་ཆོས་ཀུན་འགྲོ་བའི་མེད་ཟེར་ནས་འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ་ཟེར་དེ་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་པའི་ལྷ་ཡིན་ཙང་ཨ་ནི་འགྲོ་བའི་སེམས་ཅན་གྱི་དོན་ལ་མཐའ་གཅིག་ཏུ་བརྩོན་པ་མཛད་ཀྱི་རེད་ཟེར་དེ་རེད་བ། འོ་དེ་ཡིན་ཙང་དེ་ནི་ཁོ་རང་གི་རྩ་བའི་བླ་མ་དང་སྤྱན་རས་གཟིགས་ནི་འཕགས་པ་རྒྱལ་སྲས་ཐོགས་མེད་ཁོ་རང་གི་བླ་མ་དང་ཨ་ནི་འཕགས་པ་སྤྱན་རས་གཟིགས་ནི་ངོ་བོ་དབྱེར་མེད་གཅིག་ཏུ་མོས་ནས་མཆོད་པ་བརྗོད་པ་ཡིན་ཟེར་ཏེ། སྤྱན་རས་གཟིགས་ཀྱི་སྤྱིར་བཏང་ཁོ་རང་གི་ཐུགས་སྙིང་རྗེ་ཆེན་པོ་འདི་གི་མཚོན་དུས་སྒང་ལ་དཔེར་ན་སྤྱན་རས་གཟིགས་ཀྱི་སྐུ་འདྲ་དེ་ཁྱེད་རང་ཚོ་རྣམ་གྲངས་མང་པོ་ཅིག་ཡོད་རེད། དེ་ཡིན་ན་སྤྱན་རས་གཟིགས་ཡོངས་གྲགས་ཀྱི་སྐུ་དེ་ཕྱག་བཞི་པ་དེ་རེད། སྤྱན་རས་གཟིགས་ཕྱག་བཞི་པ། ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ངན་སོང་ཀུན་སྒྲོལ། འོ་དེ་སྤྱན་རས་གཟིགས་ཕྱག་བཞི་པ་དེ་རེད། ཕྱག་བཞི་པ་དེ་ག་རེ་བཞུགས་ཡོད་རེད་ཟེར་ན་ལག་དང་པོ་གཉིས་ཐུགས་ཀར་ཐལ་མོ་སྦྱར་ཏེ་ཡོད་རེད་ཟེར་ཏེ། ཡིན་ནའང་ལྷ་བཟོ་དེ་ཚོ་བྲིས་ཡོད་རེད། དེ་ནི་ནོར་བུ་འདྲ་པོ་རེ་བྲིས་བསྡད་ཀྱི་འདུག་བ། དེ་ནོར་བུ་ཡོད་མ་རེད་དེ། ལག་གཉིས་ཐུགས་ཀ་ལ་ཐལ་མོ་སྦྱར། ཕྱག་དང་པོ་གཉིས་ཐུགས་ཀ་ལ་ཐལ་མོ་སྦྱར་ཟེར། དེ་འདྲ་རེད། ཡིན་ནའང་ཐང་ཀ་བྲིས་ཡོང་དུས་དེ་སྟོང་པ་མི་རེད་ཆེད་དུ་ཅིག་ནོར་བུ་རེ་བཙུགས་བཞག་འདུག་ཁ་ཤས་ཀྱིས། ད་ནོར་བུ་དེ་ག་པར་འཁེལ་ཏེ་ཡོད་རེད་ཟེར་ན། ཕྱག་གཡས་པ་ནང་ལ་ནོར་བུ་གི་ཕྲེང་བ་ཡོད་རེད་དེ། ཆུ་ཤིང་གི་ཕྲེང་བ། ད་ནོར་བུ་གི་ཕྲེང་བ་རེད་དེ། ཕྲེང་བ་ཅིག་འདུག་བ། ཕྱག་གཅིག་གི་དེ་ལ་མེ་ཏོག་པད་མ་ཡིས་ཟིན་འདུག་བ། འདི་ནང་ལ་ཆུ་ཤིང་གི་ཕྲེང་བ་ཅིག་འཁེལ་འདུག་བ། དེ་ནོར་བུ་རེད། ན་ནོར་བུ་རིན་པོ་ཆེ་གི་ཕྲེང་བ་ཟེར་དུས་དེ། ཕྱག་གཅིག་གི་མེ་ཏོག་པད་མ་ཅིག་འཁེལ་ཏེ་ཡོད་རེད། ཕྱག་དང་པོ་གཉིས་ཐུགས་ཀ་ལ་ཐལ་མོ་སྦྱར། ཨ་ནི་ཞལ་གཅིག་པ་བྱས། དེ་ལ་སྤྱན་རས་གཟིགས་ཕྱག་བཞི་པ་ཟེར། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྙིང་རྗེ་ཆེན་པོ་ཉིད་དེ་མེ་ཏོག་པད་མ་གིས་མཚོན་དུ་ཡོད་རེད། མ་ཟད་ད་ནོར་བུ་གི་མཚོན་དུ་ཡོད་ཟེར་ཏེ། ཕྲེང་བ་དེ་ནོར་བུ་དེ་གི། ཕྱག་གཡོན་པ་གི་མེ་ཏོག་པད་མ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་མཚོན་དུ་ཡོད་རེད། ཐབས་ཤེས་གཉིས་དེ་ལམ་ཐབས་ཤེས་གཉིས་དེ། ལམ་ཐབས་ཤེས་གཉིས་དེ་དེ་སྟོན་དགོས་རེད། ནོར་བུ་དེ་ག་རེ་ཟེར་ན་ཕྲེང་བ་དེ་ནོར་བུ་རེད། ནོར་བུ་རིན་པོ་ཆེ་གི་ཆུ་ཤིང་གི་ཕྲེང་བ་དེ། འོ་དེ་ནོར་བུ་དེ་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ག་འདྲ་སེ་འདྲ་ཆོས་ཐོན་པ་རེད་ཟེར་ན། དེ་གི་ཐུགས་རྒྱུད་ཀྱི་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དེ་ནོར་བུ་དེ་གི་སྟོན་དགོས་རེད། ནོར་བུ་ཟེར་མཁན་དེ་ཡོད་ན། ཨ་ནི་འདོད་དོན་ཐམས་ཅད་འགྲུབ་ཡོང་དགོས་རེད། ནོར་བུ་དེ་ཡོད་ན་མི་ཚང་མ་གི་ནོར་བུ་ལ་དགའ་པོ་བྱེད་ཀྱི་རེད་ང་ཚོ། ནོར་བུ་ཟེར་ཚང་མ་གི་རྩ་བ་ཆེན་པོ་རིན་ཐང་ཆེན་པོ་དགའ་པོ་བྱེད་ས། ནོར་བུ་དེ་གི་ནུས་པ་ག་རེ་རེད། དབུལ་བའི་སྡུག་བསྔལ་སེལ་བ། དེ་འདྲའི་ནང་བཞིན་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ཆེན་པོ་དེ་གིས་སེམས་ཅན་ཐམས་ཅད་ཚུར་དམིགས་པ་བྱེད་པ། བདེ་སྐྱིད་ལ་བཀོད་པ། ཚང་མ་གི་ད་བྱང་ཆུབ་སེམས་དེ་སྙིང་རྗེ་ལ་དགའ་པོ་བྱེད་ཀྱི་རེད་བ། བརྩེ་བའི་བདག་ཉིད་ཡིན་ཙང་འོ་དེ་ནོར་བུ་དེ་གིས་མཚོན་གྱི་རེད། མེ་ཏོག་པད་མ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་མཚོན་གྱི་རེད། དེ་ཚིག་རྐང་དང་པོ་ཆོས་གང་གིས་ཆོས་ཀུན་འགྲོ་བའི་མེད་ཟེར་ནི་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ཆོས་ཐམས་ཅད་དེ་དུ་མཐའ་བཞི་སྤྲོས་བྲལ་སྟོང་པའི་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་ཟེར་གྱི་རེད་དེ། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། དེ་ཕྱག་གཡོན་པ་གི་ཁ་དེ་གིས་མེ་ཏོག་པད་མ་དེ་གིས་མཚོན་གྱི་རེད། མེ་ཏོག་པད་མ་དེ་ག་རེ་རེད། འདམ་པ་ལས་སྐྱེས་ཀྱང་འདམ་གྱི་དྲི་མ་མ་གོས་པ། ཁོ་མེ་ཏོག་པད་མ་དེ་འདམ་པ་ནས་སྐྱེ་གི་ཡོད་རེད་དེ། ཁོ་མེ་ཏོག་པད་མ་དེ་འདམ་པ་སྐྱེ་གི་ཡོད་མ་རེད། སྟོང་ཉིད་རྟོགས་པའི་སྟོང་པ་ཉིད་ཆོས་ཐམས་ཅད་ཀྱི་གསང་བའི་གནས་ལུགས་མཐར་ཐུག་དེ། ཆོས་ཐམས་ཅད་ཀྱི་སྟོང་གི་ཆོས་ཅན་ཁོ་རང་ག་འདྲ་ཅིག་ཉོན་མོངས་པ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཁོའི་གི་ཆོས་ཉིད་དེ་དྲི་མ་བྲལ་བ་རེད། ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་དེ་དྲི་མ་དང་བྲལ་བ་རེད། དྲི་མ་ཟེར་མཁན་དེ་ཆོས་དེ་གི་གནས་ལུགས་ལ་ཁྱོན་ནས་གོས་ཡ་ཡོད་མ་རེད། རང་བཞིན་ལ་དྲི་མ་མེད་ལབ་དགོས་རེད། ཆོས་ཚང་མ་རང་བཞིན་ལ་གཙང་མ་ཡིན་ལབ་དགོས་རེད། གནས་ལུགས་མཐར་ཐུག་དེ་ལ་དྲི་མ་མེད་པ། མེ་ཏོག་པད་མ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མ་མ་གོས་པ་བཞིན་དུ། ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་དེ་རང་བཞིན་གྱི་དྲི་མ་མ་གོས་པ། འོ་དེ་འདྲ་རེད། དེ་ཡིན་ཙང་དེ་པད་མ་གིས་མཚོན་པ། པད་མ་མེ་ཏོག་ཁ་འབྱེད་པ། སྟོང་པ་ཉིད་ཀྱི་གནས་ལུགས་རྟོགས་ན་ཤེས་རབ་ཀྱི་བློ་གྲོས་དེ་ཡར་རྒྱས་པ། འོ་དེ་འདྲའི་གི་ཁོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡུལ་སྟོང་པ་ཉིད་དང་ཡུལ་ཅན་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀ་པད་མ་གིས་མཚོན་སྟངས་ཡོད་རེད། ཕྱག་མཚན་པད་མ་དེ་གིས། ཨ་ནི་ནོར་བུ་དེ་གིས་ཆུ་ཤིང་གི་ནོར་བུ་གི་ཕྲེང་བ་དེ་གིས་བྱང་ཆུབ་སེམས་ནི་སྙིང་རྗེ་ཆེན་པོ་མཚོན་གྱི་རེད། དེ་འདྲའི་གཉིས་དེ་ནི་ཐུགས་རྒྱུད་ལས་ཡོན་ཏན་དེ་རེད། སྤངས་རྟོགས་མཐར་ཐུག་པ་ཡོན་ཏན་གཉིས་དེ་རེད། དེ་ད་ལྟ་མཆོད་བརྗོད་དེ་གི་དང་པོ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གང་གིས་ཆོས་ཀུན་འགྲོ་བའི་མེད་ཟེར་ནི། དོན་དམ་པའི་འགྲོ་འོང་། དོན་དམ་པའི་སྐྱེ་འགག་དོན་དམ་པའི་རྟག་ཆད་ཀྱི་མཐའ། དོན་དམ་པ་གཅིག་དང་དུ་མའི་སྤྲོས་པའི་མཐའ་བརྒྱད་དང་བྲལ་བའི་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་མངོན་སུམ་དུ་གཟིགས་པའི་ཡེ་ཤེས། འཕགས་པ་སྤྱན་རས་གཟིགས་ཐུགས་རྒྱུད་ལ་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གིས་དེ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་གསུང་གི་འདུག་བ། རྒྱལ་བ་ཡིད་བཞིན་ནོར་བུའི་གསོལ་འདེབས་ནང་ལ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་མཛད་པ་རེད། སྐུ་མདུན་ཡིད་བཞིན་ནོར་བུ་གི་ད་ལྟ་གསོལ་འདེབས་ང་ཚོ་ད་ལྟ་ཚར་སོང་སྟོན་ཡ་དེ། དིལ་མགོ་མཁྱེན་བརྩེ་ཟེར་ནས་ང་ཚོ་རྙིང་མ་གི་བླ་ཆེན། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཟེར་ད་སྐད་གྲགས་ཆེན་པོ་ཡོད། ཁོང་གིས་རྒྱལ་བ་རིན་པོ་ཆེ་ལ་ཡ། ཨ་ནི་ཡ་བསྐུལ་མ་མཛད་ནས། ངས་རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་བྱེད་དགོས། ད་ནི་རྒྱལ་བ་རིན་པོ་ཆེ་རང་གིས་མར་ལྗགས་རྩོམ་གནང་རོགས་བྱེད། ངས་བསགས་ཀྱི་ཡིན་གསུངས་ནས་ཁོང་གིས་འདོན་གྱི་ཡིན་གསུང་གི་ཡོད་རེད། ཨ་ནི་སྐུ་མདུན་རང་གིས་མར་མཛད་བཞག་རྒྱུ་རེད་དེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་ཏིང་འཛིན་རྒྱ་མཚོར། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཟེར། གསུང་ཚིག་རྩ་བ་ཆེན་པོ་ཞེ་དྲག་རེད། ཡར་ཞུ་མཁན་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རེད། ཁོང་རང་གིས་རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་ཀྱི་ཁོང་རང་རང་གིས་བརྩམས་པ་ལས་སྐུ་མདུན་གྱི་གསུང་དེ་རྩ་བ་ཆེན་པོ་བརྩིས་ནས་གནང་བརྩམས་རོགས་གནང་གསུངས། རྒྱལ་བ་ཡིད་བཞིན་ནོར་བུ་ཁོ་རང་རང་གིས་ད་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཟེར་ད་རེད་རེད་འདུག་ད་དེ་དགུང་ལོ་90་ཕེབས་ན་ཡང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་རྐྱང་གསུངས་བསྡད་ཀྱི་འདུག་བ་ད། ཨ་ནི་སྔས་མ་ཡང་བོད་འཛམ་བུ་གླིང་ཆོས་མེད་ས་ཡོངས་སུ་རྫོགས་པ་ཐ་ན་སྐུ་མདུན་གྱིས་ད། པའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཐ་ན་ཆོས་ཁས་མི་ལེན་མཁན་དེ་ཚོ་ལ་བཟང་སྤྱོད་ཟེར་དེ་སྙིང་རྗེ་དེ་ཚོ་ག་ཚོད་ཅིག་སྤེལ་ཚར་སོང་། ཨ་ནི་སྟོང་པ་ཉིད་ཀྱི་དོན་སྟོང་པ་ཉིད་ཀྱི་དོན་ནི་ཞེ་པོ་ཅིག་ད་འཛམ་བུ་གླིང་ཁོ་རང་ཕྱི་ནང་བར་གསུམ་ཚན་རིག་མཁས་པ་དེ་གང་ག་གི་ཁས་ལེན་གི་ཡ་ཨ་ནི་ཟེར་ཡ་གི་དེ་འདྲའི་སྐུ་མདུན་གྱི་ད་ག་རེ་ཟེར་གི་རེད། ད་གསུང་འཕྲིན་ལས་དེ་གི་མཛད་པ་རེད་བ། ད་སྔོན་མ་སྐུ་མདུན་གྱིས་ནི་གསུང་གི་འདུག་ང་ཚོ་ནང་ཆོས་ནས་བཤད་བཤད་ངས་ལྟ་བ་རྟེན་འབྱུང་ཟེར་རྒྱུ་ར་རྟེན་འབྲེལ་ཟེར་མཁན་དེ་གི་ཚན་རིག་པ་ནི་རྐུ་ཇག་ཅིག་རག་ཚར་ད་གསུངས་ནས་དེང་སང་སྟོང་པ་ཉིད་དང་རྟེན་འབྱུང་གི་རྐུ་ཇག་ཅིག་རག་ཚར་ཡིན་གསུངས་འདུག་བ། འོ་དེ་དེ་འདྲའི་ད་ཁོང་གི་མཛད་ས་འོ་དེ་རེད། ད་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་གཙོ་བོ་དེ་ད་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་སྟོང་ཉིད་རྟོགས་པའི་ཤེས་རབ། འོ་ཁོང་གི་སྐུ་ལ་ཡ་ཕྱག་མཚན་ཡ་གི་བརྡ་ཐབས་དེ་འདྲ་ཅིག་རེད། སྐུ་གི་ཕྱག་མཚན་གྱི་བརྡ་ཐབས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་གསོལ་འདེབས་ཀྱི་ནང་ལས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། སྟོང་ཉིད་ཟེར་དུས་གང་གིས་ཆོས་ཀུན་འགྲོ་བ་མེད་གཟིགས་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟེར་གྱི་རེད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཟེར་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཟུང་དུ་འགྲོ་ཟེར་དུས་ཁོ་མཉམ་དུ་གི་ཉམས་ལེན་བྱེད་ཡ་དེ་འོ་འདུག་ཟེར། འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས། དེ་ལ་བརྟེན་ནས་ནི་འགྲོ་བའི་གི་དོན་རྒྱ་ཆེན་པོ་མཛད་པ་དེ་རེད། འོ་དེ་ཟེར་དགོས་རེད། དེ་ཡིན་ཙང་ད་ལྟ་ངས་ཞུ་ཡ་དེ་དེ་རེད། འཕགས་པ་སྤྱན་རས་གཟིགས་གང་ལ་མཆོད་པར་བརྗོད་སའི་ཡུལ་དེ། འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་དེ་ངས་ངོ་སྤྲོད་བྱས་སོང་བ། དེ་གི་ཕྱག་མཚན་གྱི་མཚོན་ཡག་གི་སྤངས་རྟོགས་ཀྱི་ཡོན་ཏན་དེ་རེད། འོ་དེ་འདྲ་རེད། དེ་ཡིན་ཙང་ད་ང་ཚོ་ཡང་དུས་ཚོད་དེ་ཤོར་ནས་ཡིན་ས་རེད། དེ་རེད། ཡང་དྲི་བ་དྲིས་ལན་གྱི་དུས་ཚོད་དེ་ཤོར་ཡིན་ས་རེད་བ། ད་དེ་རིང་ཞུ་མ་ཅིག་ནས་ནི་ངས་དེ་མང་པོ་ཞུ་མི་དགོས་པ་བྱས། འོ་དེ་བྱས་ད་དེ་འདྲའི་མཆོད་བརྗོད་དེ་མ་ཚིག་འབྲུ་ཏག་ཏག་ཡིན་འགྲོ་མ་སོང་། ཨ་ནི་གང་གིས་ཆོས་གོས་ཟེར་དུས་ཐུབ་པ་སངས་རྒྱས་འཕགས་པ་སྤྱན་རས་གཟིགས་གང་གིས་ཐུགས་ཉིད་ཟིན་པའི་ཡེ་ཤེས་གང་གིས། ཨ་ནི་ཆོས་ཀུན་ཟེར་དུས་ཤེས་བྱ་ཆོས་ཀུན་ཇི་ལྟ་ཇི་སྙེད་ཆོས་ཀུན་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྟེང་དུ་དོན་དམ་པར་འགྲོ་འོང་གཉིས། དོན་དམ་པར་རྟག་ཆད། དོན་དམ་པར་སྐྱེ་འགག་གཅིག་དང་ཐ་དད་སྤྲོས་པའི་མཐའ་བརྒྱད་དང་བྲལ་བ་མངོན་སུམ་དུ་གཟིགས་ཤིང་གཟིགས་ཀྱང་། དོན་དམ་པའི་དབང་དུ་བྱས་ནས་འགྲོ་འོང་ཡོད་མ་རེད་དེ། ཨ་ནི་ཐ་སྙད་ཀུན་རྫོབ་ཀྱི་དབང་དུ་བྱས་ན་ཨ་ནི་འགྲོ་བའི་དོན་ལ་ཨ་ནི་དོན་དེ་མཛད་པ་རེད་བ། ད་འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་མཐའ་གཅིག་ཏུ་ག་རེ་བརྩོན་པ་མཛད་རེད། སེམས་ཅན་རྣམས་ཀྱི་ཆེད་དུ་ཨ་ནི་ག་རེ་ལབ་དགོས། ཆོས་གསུངས་པ་དང་སྐུ་གསུང་ཐུགས་ཀྱི་མཛད་པ་དཔག་ཏུ་མེད་པ་སྐུ་བྱེ་བ་ཕྲག་བརྒྱ་སྤྲུལ་ནས་སེམས་ཅན་གྱི་དོན་མཛད་པ། གསུང་གི་མཛད་པ་ཐུགས་ཀྱི་མཛད་པའི་ཐོག་ནས་འགྲོ་བའི་དོན་ལ་གཅིག་ཏུ་བརྩོན་པ་མཛད་པ། ཟེར་ཏེ་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་གཞན་དབང་དུ་གྱུར་པའི་སྒོ་ནས་འགྲོ་བའི་དོན་མཛད་པ་རེད། དེ་འདྲའི་མཛད་མཁན་གྱི་བླ་མ་མཆོག་དེ་སྤྱན་རས་གཟིགས་མགོན་ལ་རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་ནས། ད་དེ་རིང་ངས་མཆོད་བརྗོད་དེ་དེ་འདྲ་ཅིག་མ་ཞུས་པ་ཡིན། ད་དེ་དུས་ཚོད་དེ་སྟངས་འཛིན་མ་བྱས་པ་བྱས། དྲི་བ་གཅིག་གཉིས་ཅིག་ཕེབས་ཤག་ན། གཞུག་མ་ང་ཚོ་མར་ལབ་ཡ་དེ་ཉུང་ཉུང་བྱེད་ཀྱི་ཡིན་ད། དྲི་བ་དྲིས་ལན་བྱེད་ཀྱི་ཡིན། ད་དྲི་བ་དྲིས་ལན་ཟེར་དེ་འདྲ་རེད་ད། དྲི་བ་ཟེར་ཡ་དེ་ལ་རྫོགས་ཡ་ཡོད་མ་རེད་ཟེར་རེད། སྡུག་བསྔལ་མ་སྤངས་ཀྱི་བར་དུ་དྲི་བ་རྫོགས་ཡ་ཡོད་མ་རེད། ཤེས་བྱའི་སྒྲིབ་པ་མ་སྤངས་ཀྱི་བར་དུ་དྲི་བ་རྫོགས་ཡ་ཡོད་མ་རེད། དྲི་བ་དེ་ཚོ་ལ་ལན་ག་དུས་ཐེབས་ཀྱི་རེད་ཟེར་ན། དྲི་བ་ཐམས་ཅད་ཀྱི་ལན་དེ་ཐེབས་སོང་ན་བསམ་གྱི་རེད་ད། སྡུག་བསྔལ་ཐམས་ཅད་ཀྱི་དྲི་བ་ཡོད་རེད། ཐེ་ཚོམ་གྱི་དྲི་བ་ཡོད་རེད། ལོག་རྟོག་གི་དྲི་བ་ཡོད་རེད། དེ་གང་ག་ལ་ལན་དེ་རྒྱབ་ཐུབ་ན་དགྲ་བཅོམ་པ་རེད། ཤེས་བྱའི་གནས་ལུགས་གང་ག་ལ་རྨོངས་ཏེ་ངས་ཤེས་སྒྲིབ་མ་སྤངས་བར་དུ་དྲི་བ་རྐྱང་རྐྱང་རེད། ང་ཚོ་ལ་དྲི་བ་རེད། ཐེ་ཚོམ་རེད། ལོག་རྟོག་རེད། དེ་གང་ག་གི་ལན་རག་འགྲོ་དུས་ནི་སངས་རྒྱས་ས་ཆགས་འགྲོ་རེད། ཡིན་ནའི་དྲི་བ་དེ་ལན་ངས་ང་རང་ཚོ་ལན་དང་དྲིས་ལན་སྦྱང་དགོས་རེད་ད་མ་གཏོགས་ངས་ལན་རྒྱབ་ཐུབ་ཀྱི་ཡོད་མ་རེད། ཁྱེད་རང་ཚོས་དྲི་བ་ཡར་བཏོན་ཐུབ་ཀྱི་ཡོད་མ་རེད་མ་གཏོགས་དྲི་བ་དེ་གང་དུ་ཡོད་རེད་ད། ལགས་སོ། ད་ལྟ་ང་ཚོ་སྙིང་རྗེ་སྒྲུབ་པའི་ཆེད་དུ་ཡོད་ལས་ཀ་གཙོ་བོ་ག་ཅིག་རེད། སྙིང་རྗེ་སྒྲུབ་པའི་ཆེད་དུ་ལས་ཀ་གཙོ་བོ་ག་ཅིག་རེད། སྙིང་རྗེ་གི། གཙོ་བོ་སྒྲུབ་པའི་ཆེད་དུ་སྙིང་རྗེ། སྙིང་རྗེ་ལས་ཀ་གཙོ་བོ་ག་རེ་བྱེད་ཀྱི་རེད། ཨ་ལས་རེད་རེད་རེད། ད་སྙིང་རྗེ་གི་ཀུན་ནས་བསླངས་ཚར་དུས་ལས་ཀ་གཙོ་བོ་དེ་མི་ལ་ཡང་རོགས་པ་བྱེད་ཀྱི་རེད། མི་ཕར་ཚུར་དཀའ་ངལ་འཕྲད་མཁན་ལ་དཀའ་ངལ་ཡང་རོགས་པ་བྱེད་དགོས་རེད། འབུ་ཅིག་ཆུ་ནས་ཟ་འདུག་ན་ཆུ་ནས་ཡར་བཏོན་རོགས་བྱེད་དགོས་རེད། མི་གཅིག་མགོ་ན་གི་འདུག་ན་མགོ་སྨན་ཅིག་ཨ་རག་བཏང་ནས་ཁོ་མགོ་རག་ཡག་གི། དེ་ཁྱེད་རང་གི་ཁོ་མགོ་ན་གི་འདུག་ན་མགོ་མི་ན་ཡག་གི་སྨོན་ལམ་རྒྱག་དགོས་རེད། དངོས་སུ་ལག་ལེན་སྨན་སྤྲད་ཡག་དང་ལ་སོགས་པ་བྱེད། དེ་འདྲའི་ལག་ལེན་ལས་འཁེལ་མ་ཐུབ་ནས་བསམ་བློ་ནང་ནས་སྡུག་བསྔལ་དེ་བྲལ་ན་བསམ། ཁོའི་སྡུག་བསྔལ་དེ་མེད་པ་བྱུང་ན་བསམ། སྡུག་བསྔལ་མེད་པ་ཤོག་བསམ། ཁོའི་སྡུག་བསྔལ་བྲལ་ཡས་ཆེད་དུ་དཀོན་མཆོག་ལ་ཡ་གསོལ་བཏབ། བསམ་བློ་གི་དེ་རེད། ངག་གི་ཐོག་ནས་ཁོ་རང་ལ་སྡུག་བསྔལ་བྲལ་ཡག་གི་ཐབས་ལམ་སྟོན། ལུས་ཀྱི་ཐོག་ནས་སྡུག་བསྔལ་བྲལ་ཡག་གི་བྱ་བ་ག་རེ་བྱེད་ཐུབ་ན་བྱེད། དཔེར་ན་ང་ཚོ་འབུ་འདྲ་ཅིག་ཆུ་ནང་ཟ་འདུག་ན་ལག་པ་ལུས་ཀྱིས་བྱེད་ཐུབ་ཡ་དེ་ཡར་བཀྱག་ཡ་དེ་རེད་བ། ཡར་བཀྱག་ནས་ཕར་རྐང་པ་ལ་བཞག་པ་ཙམ་མ་ཡིན་པར་ཁོ་ལ་སྨོན་ལམ་ཅིག་བརྒྱབ་སེམས་ནང་ནས་ཡང་། ད་ལྟ་འབུ་ཉམ་ཐག་པ་རེད། ད་དེ་འདྲའི་ངན་སོང་གི་སྡུག་བསྔལ་ལས་ཐར་ནས་ལྷ་མིའི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་ཅིག་བརྒྱབ། རེད་བ། འོ་དེ་ནས་ངག་གི་ཐོག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཁོ་ལ་སྙིང་རྗེ་ཀུན་ནས་བསླངས་ནས་མ་ཎི་འདོན་ན་ལུས་ངག་ཡིད་གསུམ་གྱི་སྙིང་རྗེ་གི་བྱ་བ་བྱེད་འགྲོ་རེད། དྲི་བ་དཔེ་ཡག་པོ་བཏང་སོང་ཁོས། ཡ་ཡ། དེ་འདྲ་བྱེད་ཐུབ་ས་རེད་ཡ། བྱེད་ཐུབ་རེད་བ། དྲི་བ་དེ་འདྲ་རྫིག་པོ་དགོས་མ། སོ་སོ་ག་རེ་ཡིན་ན་བཏང་ཞིང་འགྲིག་གི་རེད་བ། དྲི་བ་ད་ལྟའི་གི་བཤད་ཡག་གི་ནང་ནས་དྲི་བ་བཙལ་གི་མ་རེད། ནམ་རྒྱུན་སོ་སོ་འཚོ་བ་གི་ནང་ལ་དཀའ་ངལ་ག་རེ་བྱུང་གི་འདུག་ཆོས་བྱེད་པའི་དཀའ་ངལ་ག་རེ་བྱུང་གི་འདུག་སྤྱི་ཚོགས་ལ་དཀའ་ངལ་ག་རེ་འདུག་ཨ་ནི་ང་ཚོ་སྡུག་བསྔལ་མེད་པ་བཟོ་ཡ་དོན་དག་ར། ང་འདི་འདྲ་ཅིག་ལ་དེ་དཀའ་ངལ་འཕྲད་གི་འདུག་འདི་ག་རེ་བྱེད་དགོས་རེད་ལ་ད། ང་ཚོ་དེ་ལས་ང་རང་ཚོ་ག་ཅིག་སྙིང་རྗེ་ཆེ་བོ་རེད། ང་རང་ཚོ་ག་ཅིག་སྙིང་རྗེ་ཆེ་བོ་རེད། ག་ལ་སོ། ཨ་ལས་སྙིང་རྗེ་ག་རེ་བྱས་ནས་སྐྱེ་གི་རེད། སྙིང་རྗེ་ག་རེ་བྱས་ནས་སྐྱེ་ཟེར། སྙིང་རྗེ་ཟེར་ཡ་དེ་མ་སྐྱེས་པ་ཡིན་ན་ནི་ང་ཚོར་གྱོང་རག་གི་ཡོད་རེད། སྙིང་རྗེ་སྐྱེས་ན་ཁེ་བཟང་རག་གི་ཡོད་རེད། ག་རེ་ཟེར་ན། ཁྱེད་རང་གི་ཨ་མ་གི་ཁྱོད་ལ་སྙིང་རྗེ་ཡོད་ཙང་ཁྱེད་རང་ཨ་མ་ལ་རྩ་བ་ཆེན་པོ་ཆགས་ཀྱི་འདུག་བ། ཨ་མ་ལ་སྙིང་རྗེ་ཡོད་ཙང་ཁྱེད་རང་འདི་ད་ལྟ་དེ་དྲི་བ་བཏང་ཐུབ་ཀྱི་ཆགས་རེད། ཡི་གེ་སྨྱུ་གུ་བཟུང་ཐུབ་པ་ཆགས་རེད། ཁྱེད་རང་ཨ་མ་ལ་སྙིང་རྗེ་མེད་ན། མ་སྐྱེས་དུས་ཆུང་ཆུང་སྒང་ལ་སྐྱེས་དུས་ན་ཨ་མ་ལ་སྙིང་རྗེ་མེད་གཡུག་བཞག་ན་ཁྱོད་ད་ལྟ་མིར་ཆགས་ཡོད་མ་རེད། ང་ཚོ་མི་ཙམ་ཚད་མ་རེད། དུད་འགྲོ་ཡིན་ན་ཡང་མ་གི་བུ་ལ་བརྩེ་བ་ལྷན་སྐྱེས་ཀྱི་བརྩེ་བ་དེ་བཀའ་དྲིན་ལ་བརྟེན་ནས། འབུ་ཅིག་ཡིན་ན་ཡང་ཁོ་རང་སྤུ་གུ་དེ་ལྷན་སྐྱེས་ཀྱི་བརྩེ་བ་ལ་བརྟེན་ནས་གསོ་འགྲོ་གི་འདུག་བ། སྐྱབས་འགྲོ་གི་འདུག་བ། སྙིང་རྗེ་མེད་ན་ང་ཚོ་སེམས་ཅན་གྱི་རང་བཞིན་དེ་སྙིང་རྗེ་ཡིན་གསུང་ཡ་དེ་རེད་བ། མ་གི་བུ་ལ་དམིགས་པའི་བརྩེ་བ་མེད་ན་བུ་གསོ་གི་མ་རེད། ད་རྡོག་རྡོག་དེ་རེད། མངལ་སྐྱེས་ཀྱི་གང་ཟག་ག་རེ་བྱས་ནས་མ་སྐྱེས་དུས་ནས་མ་གི་བདག་པོ་མ་བྱས་ན་རང་མགོ་ཐོན་མཁན་ཅི་ཡང་མེད་པ། ད་ག་རེ་ད་བྱ་ཏི་དུ་དྲག་ས་མ་རེད་མ་སོང་། བྱ་གི་སྤྲེའུ་དེ་ཡང་དེ་ནི་སྒོ་ང་ནང་ལ་ཁོ་གི་མ་གི་བརྩེ་བའི་ཐོག་ནས་མ་བསྐྱངས་ན། སྒོ་ང་ནང་ནས་སུ་སྐྱེ་ཐུབ་མ་རེད་ཟེར། དཔེ་ཆ་ནང་ཡོད་རེད་དོ། དཔེར་ན། སྲོག་ཆགས་ཆེན་པོའི་སྒོ་ང་བྱེ་མ་ནང་དུ་བཞག་ནས་མ་རྒྱ་མཚོ་དུ་གནས། མིའི་བརྩེ་བའི་གི་སྒོ་ང་དྲན་ན་སྒོ་ང་མི་རུལ་ལ། མི་གི་བརྩེ་བའི་གི་སྒོ་ང་མ་དྲན་ན་སྒོ་ང་རུལ་འགྲོ་རེད་ཟེར་ཡོད་རེད། མཛོད་ནང་ལ་ཡོད་རེད། ང་ཚོ་རུས་སྦལ་ཆེན་པོ་ཅིག་འདུག་བ། རུས་སྦལ་དེ་ཡིན་ས་རེད། ཕལ་ཆེར་ཁོ་སྒོ་ང་དེ་བྱེ་མ་ནང་ལ་བཞག་ཁོ་རང་རྒྱ་མཚོ་ནང་མ་འགྲོ་བཞག་རེད་ཟེར། ཡིན་ན་ཡང་ཁོའི་སྒོ་ང་ལ་ཡ་བསམ་བློ་བཏང་ནས་སྤུ་གུ་ལ་བརྩེ་བ་གི་ཐོག་ནས་སྒོ་ང་དེ་དྲན་བསྡད་ན་སྒོ་ང་དེ་རུལ་གི་མ་རེད། ཡ་སྐྱེ་ཡོང་རེད་ལབ་རེད། མ་དེ་གི་སྒོ་ང་དེ་དྲན་པ་བརྗེད་ནས་བརྩེ་བ་མེད་ན་ནི་སྒོ་ང་རུལ་འགྲོ་རེད་ཟེར་བ་རེད། མ་གི་བརྩེ་བ་དེ། བྱ་དེ་གི་བརྩེ་བ་དེ་ཁོ་རང་སྒོ་ང་ནང་ལ་འཁྲུངས་ཡག་གི་ཟེར་གི་རེད། ད་དེ་ལ་ཕན་ཐོགས་གི་རེད་གསུངས་ཡོད་རེད་བ། སྙིང་རྗེ་སྐྱེ་དགོས་ཡ་དོན་དག་དེ་རེད་ལ། བུ་མོ་དེ་ལ་བུ་མོ་ཆུང་བ་དེ། སྙིང་རྗེ་ཟེར་རྩ་བ་ཆེན་པོ་ཞིག་རེད་འདུག་བ། ང་ཚོ་ད་ལྟ་འཚོ་བསྡད་པ་གང་གི་མ་གི་བརྩེ་བ་གི་ཐོག་ནས་འཚོ་ཡོད་རེད་ད། དང་པོ་དེ་རྒན་ལགས་ཞོགས་པ་བདེ་ལེགས། ནི། ད་ལྟ་རྒན་ལགས་ཀྱིས། ད་ཅི་གོང་ལ་ཡ། གལ་སྲིད་ཨ་ནེ་ཀུན་སློང་སྙིང་རྗེ་ལྡན་པ་ཅིག་མེད་པ་ཡིན་ན། ཨ་ནེ། ད་གང་ལྟར། དཔེར་བརྗོད་དེ་གལ་སྲིད་ཤ་འདྲ་བོ་མ་ཟ་བ་དང་དེ་འདྲའི་འདྲ་བོ་ཡིན་པ་ཡིན་ནའི། དེ་ཙམ་གྱི་དགེ་བ་ཐོབ་ཀྱི་མེད་པ་རྒན་ལགས་འདུག་གསུངས་དུས། ང་རང་བསམ་བློ་ནང་ག་རེ་འཁོར་སོང་ལབ་ན་དྲི་བ་ཅིག་སླེབས་སོང་། ཨ་ནེ། མཚམས་རེ་ང་ཚོ་ནམ་རྒྱུན་གྱི་ད་སྐད་ཆ་བཤད་ཚུལ་དེ་འདྲའི་ནང་ལོགས་ལ་ཡ། ཨ་ནེ་ཀུན་སློང་ག་རེ་ཡིན་ནའི་ཡིན་གྲུབ་འབྲས་ཡག་པོ་ཡོད་ན་འགྲིག་གི་རེད། དེ་འདྲ་བྱས་ང་ཚོ་ལབ་སྲོལ་འདུག་ཨ་ལས་ཡ་ཡ། དེ་ཡིན་དུས་ཨ་ནེ་ཀུན་སློང་འདི་གལ་ཆེ་བ་རེད་པས་ཀྱི་ཡ། ཨ་ནེ་གྲུབ་འབྲས་འདི་གལ་ཆེ་བ་རེད། ད་ཀུན་སློང་བཟང་པོ་མེད་པའི་དུས་ནས་གྲུབ་འབྲས་བཟང་པོ་དེ་ད་ཁོ་ག་ས་སྟེས་དབང་འགན་འཁྱེར་དེ་དོ། རེད་བ། ཀུན་སློང་བཟང་པོ་མེད་ནས་གྲུབ་འབྲས་ཡག་པོ་ཟེར་ཡ་དེ། སྟབས་ལེགས་སྟེས་དབང་ཟེར་གི་རེད། དེང་སང་སྟེས་དབང་ལབ་གི་འདུག་བྱ་སྟེས་ལམ་འགྲོ་ཟེར་གི་འདུག་ད། དེ་འདྲ་ཅིག་མ་གཏོགས་བྱ་བ་ག་འདྲ་ཅིག་ནས་ཀུན་སློང་བཟང་པོ་མེད་ནས་གྲུབ་འབྲས་ཡག་པོ་ཅིག་མེད་གསུངས་འདུག་རེད་བ། ད་ཁོ། གྲུབ་འབྲས་ཡག་པོ་ཟེར་ཡ་དེ་ད་སོ་སོ་གི་དགེ་བ་དེ་སོ་སོ་གི་རག་མ་རག་བྱེད་པ་རེད། ད་ནི་ངས་ལབ་ཡ་དེ། དཔེར་ན། སྲོག་མ་གཅོད་ཡ་དེ་ལ་ཅི་ཡོད་ར། དཔེར་ན་གྲུབ་འབྲས་ཟེར་ན་ད་ཁོ་སྲོག་ལ་ཐར་ཡ་དེ་རེད་བ། ངས་ང་རང་གི་སྙིང་རྗེ་ཀུན་ནས་བསླངས་ནས་ཁོ་སྲོག་མི་གཅོད་ཡ་དེ་དང་། ཁྲིམས་ལ་སྐྲག་ནས་ངས་མི་མི་བསད་ཡ་དེ་ལ། ད་ཁོ་སྲོག་ཐར་ཡ་གི་གྲུབ་འབྲས་ལ་བརྩིས་ན་གཅིག་པ་རེད་བ་ད། ཁྱེད་རང་དྲི་བ་དེ་རེད་བ། ངས་ཕར་ཕྱོགས་མི་ཅིག་ཡོད་རེད་ད། སྙིང་རྗེ་ཀུན་ནས་བསླངས་ནས་མི་བསད་ཡ་ཅིག་ཡོད་རེད་བ། ཨ་ནི་ངས་ཁྲིམས་ལ་སྐྲག་ནས་ང་བཙོན་ཁང་ནང་འགྲོ་གི་རེད་བསམ་སྐྲག་ནས་མི་བསད་ཡ་ཅིག་ཡོད་རེད་བ། གཅིག་དེ་ཀུན་སློང་བཟང་པོ་རེད་སོང་། གཅིག་དེ་ཀུན་སློང་ངན་པ་རེད་སོང་། ཁོ་སྲོག་མ་ཤོར་ཡ་གི་གྲུབ་འབྲས་དེ་གཅིག་པ་རེད། དེ་གྲུབ་འབྲས་དེ་ལ་བརྩི་བ་ཡིན་ན། གྲུབ་འབྲས་དེ་སོ་སོ་ལ་བརྩི་དགོས་རེད་བ། ད་གཙོ་བོ་བྱས་ན། ང་ཚོ་ནང་ཆོས་ནས་བཤད་པ་ཡིན་ན་ངས་སྲོག་མ་གཅོད་ཡག་གི་ད་ལྟ་གནད་ཁ་གཉིས་འདུག་བ། མི་གཅིག་གིས་བསམ་ན་ང་བཙོན་ཁང་ནང་འགྲོ་གི་རེད་བསམ་མི་མི་བསད་ཡ་བྱེད། གཅིག་གིས་བསམ་སྙིང་རྗེའི་དབང་གིས་ཨ་ནི་ཁོ་མ་བསད་པ་བྱེད། མ་བསད་པ་ལ་དེའི་བསམ་བློ་གཉིས་དེ་ལ་བརྟེན་ནས་ཕར་ཕྱོགས་སྲོག་ལ་ཐར་ཡ་དེ་གཅིག་པ་ཆགས་ཡོད་ཁོ་གཉིས། ཀུན་སློང་ངན་པ་དེ་གིས་མི་བསད་བསམ་ནས་ཐར་ཡོད་ཁོ། དེ་གྲུབ་འབྲས་དེ་ལ་བརྩི་བ་ཡིན་ན་གཅིག་པ་རེད་དེ། ང་ཚོ་ད་ལྟ་གྲུབ་འབྲས་དེ་ག་རེ་རེད་ཟེར་ན། སྲོག་མི་གཅོད་པའི་བྱ་བ་དེ་ལ་བརྟེན་ནས་དགེ་བ་ཐོབ་མ་ཐོབ་སྐད་བཤད་དགོས་རེད། གྲུབ་འབྲས་མི་འདྲ་བ་གཅིག་ཡོད་རེད། ད་ང་ཁྱོད་དཔེ་རགས་པ་ཅིག་བཞག་དགོས། སྤུ་གུ་ནང་ཆོས་གང་ག་གི་རྫོགས་ཐུབ་ས་སྤུ་གུ་གཅིག་ཡོད་རེད། སྤུ་གུ་རྒན་པ་གཉིས་ཡོད་རེད། ད་ངས་སྒྲུང་བཟོ་བཞག་གིན་ད། སྤུ་གུ་ཆུང་ཆུང་གཅིག་ཡོད་རེད་བ། སྤུ་གུ་རྒན་པ་གཉིས་ཡོད་རེད། སྤུ་གུ་རྒན་པ་གཉིས་དེ་གི་སྤུ་གུ་གཉིས་དེ་ག་དུས་ཡིན་ན་རྫོགས་ཐུབ་ཀྱི་ཡོད་རེད་ད། རྫོགས་ཐུབ་ཀྱི་ཡོད་རེད་དེ། ཉི་མ་གཅིག་ལས་ཁོ་གཉིས་མ་རྫོགས་པ། གཅིག་དེ་གི་ནང་ཆོས་ནས་རྫོགས་ཀྱི་ཡོད་མ་རེད། ཁོ་མི་དེ་ད་སྤུ་གུ་ཆུང་བ་དེ་གི་ཅོ་ཅོ་འདྲ་དེ་སླེབས་སོང་ན་གཅིག་དེ་གི་ནང་ཆོས་ཁོས་རྫོགས་ཀྱི་ཡོད་རེད་དེ། དེ་རིང་ཁོ་ཅོ་ཅོ་ལ་ཞེད་ནས་ངས་མ་རྫོགས་རེད་ད། ཨའོ་དེ་རིང་ངས་ཁོ་ཅིག་རྫོགས་ཁ་བྱས་ནས་ཁོ་ཅོ་ཅོ་ང་ལ་བཙོང་ས་རོ་དྲན་ནས་ངས་སྤུ་གུ་དེར་མ་བཙོང་བ་རེད། གཅིག་དེ་ནང་ཆོས་ནས་སྙིང་རྗེ་ཆེན་པོ་ཡོད་རེད། ཁོ་སྤུན་ཀྱག་ཡོད་ན་འདྲ་མེད་ན་འདྲ་སྤུ་གུ་ཆུང་བ་ལ་བརྩེ་བ་སྤྲད་མཁན་མི་ཅིག་རེད། ཁོས་རྫོགས་ཡི་མ་རེད། དེ་རིང་ཁོ་གཉིས་ཀ་མ་བཙོང་བ་དེ་གཅིག་པ་རེད། ཁོ་ངན་རྟགས་མ་རག་ཡག་གི་གྲུབ་འབྲས་དེ་གཅིག་པ་རེད། ཡིན་ན་ཚུར་ཕྱོགས་ནས་ནི་གྲུབ་འབྲས་ཁ་ཁ་རེད། སྤུ་གུ་དེ་གི་ཚུར་ལྟ་སྟངས་བྱས་ན་ག་རེ་རེད། ང་ལ་ལྟ་ན་ཁོ། དེ་རིང་ཁོས་ང་ལ་མ་བཙོང་ཡ་དེ་ཁོ་ང་ཅོ་ཅོ་ལས་ཙང་རེད་ཟེར་གི་རེད། ངོ་སོ་ཡོད་མ་རེད། ངས་མ་བྱས་ཡ་དེ་བཟང་སྤྱོད་ལས་ཡོད་མ་རེད། རྔན་པ་རེ་གས་རག་ཡོད་མ་རེད་ད་ངས། གཅིག་དེ་ནང་ཆོས་ནས་མ་བཙོང་བ་སྙིང་རྗེའི་དབང་གིས་མ་བཙོང་བ་ཡིན་ཙང་ཁོས་ང་མ་བཙོང་ཡ་དེ་ཡག་པོ་རེད་ཟེར་ནས། ཁོ་ལ་ཡ་ཚུར་ཕྱོགས་ལ་གྲུབ་འབྲས་མི་འདྲ་གཉིས་ཐོན་སོང་། མིང་འདྲ་ཅིག་ག་རེ་རག་སོང་། ཁོ་སྡུག་ཅག་རེད། དེ་རིང་ང་མ་བཙོང་ཡ་དེ་ངའི་ཅོ་ཅོ་ཡོད་ཙང་རེད་ལབ་ར། རྔན་པ་རེ་དེ་རག་ཡོད་མ་རེད་དོ། ཁོ་ནང་ཆོས་ནས་མི་ཡག་པོ་ཡོད་རེད། ང་བཙོང་མ་སོང་ཟེར། ཕར་ཕྱོགས་ཀྱི་ཉིན་རྟགས་མ་རག་ཡག་གི་གྲུབ་འབྲས་གཅིག་པ་རེད་དེ། ཚུར་ཕྱོགས་གང་ཟག་གཉིས་དེ་ཀུན་སློང་མི་འདྲ་བའི་དབང་གིས་གྲུབ་འབྲས་མི་འདྲ་ཆགས་ཚར་རེད། ངས་དེ་ལ་རྔན་པ་རེ་སྤྲད་རྒྱུ་ཡོད་ན་ཁོ་ལ་སྤྲད་གི་རེད། ང་ལ་སྤྲད་གི་མ་རེད། ངས་ཀུན་སློང་ག་རེ་བྱས་རེད་ཟེར་ན་ཁོ་ལ་སྙིང་རྗེའི་དབང་གིས་མ་བཙོང་བ་བྱས་མ་སོང་བ། ངས་ཁོ་རྫོགས་ནས་ངའི་གྱོང་རག་འགྲོ་བྱས་དུས་རོ་དེའི་ཆ་ནས་ཉེས་སྤྱོད་དེ་བཀག་སོང་བ། འོ་ད་དེ་ང་ཚོ་དེ་སྲིད་རིག་པ་ཕྲ་མོ་འདྲ་སྒྲུང་འདྲ་གོ་སོང་ཨེ། ཆད་པ་འདུག་བ། འོ་དེ། ད་ང་ཚོ་གང་ལྟར་ཡང་ཀུན་སློང་སྒོ་ནས་ཚུར་ཕན་ཡོན་ཐོབ་སྟངས་དེ་མི་འདྲ་བ་རེད། སོ་སོ་ཁེ་ཕན་ཐོག་ནས་བསད་པའི་སྲོག་མི་གཅོད་པ་དེ་ཕན་ཡོན་གང་ཡང་ཡོད་མ་རེད། ནང་ཆོས་ནས་བཤད་པ་ཡིན་ན་དགེ་བ་མ་རེད། འོ་དེ་རིགས་བྱས་པ་ཡིན་ས་རེད། དགེ་བཤེས་ལགས་ང་། དགེ་བཤེས་ལགས་ང་དྲི་བ་ཅིག་ཡོད་དེ། ད་ལྟ་སྤྱན་རས་གཟིགས་ཕྱག་བཞི་པ་དེ་ཨ་ནི་སྤྱན་རས། སྙིང་རྗེ་ལྷ་མཚོན་གྱི་ཡོད་རེད། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྐུ་བརྙན་མཇལ་འདུག་ག་དེ་ག་རེ་མཚོན་གྱི་ཡོད་ན། ལགས་ལགས་སོ། ཐུགས་རྗེ་གནང་། དེ་དྲི་བ་གནད་འགག་ཆེན་པོ་ཡག་པོ་ཞིག་བཏང་སོང་རྨོ་ལགས་ཀྱིས། ཕྱག་སྟོང་སྤྱན་སྟོང་ཆགས་སྟངས་དེ་རེད་ད། འཕགས་པ་སྤྱན་རས་གཟིགས་ཕྱག་བཞི་པའི་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་དང་པོ་ཐུགས་བསྐྱེད་དམ་བཅའ་ག་རེ་མཛད་པ་རེད་ཟེར་ན། སེམས་ཅན་སྡུག་བསྔལ་མནར་བའི་གང་ཟག་གཅིག་ཀྱང་མ་ལུས་པ་སངས་རྒྱས་ས་ལ་བཀོད་ཀྱི་ཡིན་བསམ་ནས་དམ་བཅའ་མཛད་པ་རེད་ལབ་རེད། འཕགས་པ་སྤྱན་རས་གཟིགས་ཀྱིས་བསྐལ་པ་ནས་བསྐལ་པ་ལ་སེམས་ཅན་གྱི་དོན་བྱས་ནས་སེམས་ཅན་ཐམས་ཅད་འཁོར་བའི་གནས་ལ་ཡང་བསྒྲལ་ཨ་ཐུབ་བཏང་ནས་སངས་རྒྱས་གོ་འཕང་ཐོབ་ཡ་ལ་ག་ཚོད་བྱས་པ་ཡིན་ན་ཡང་སེམས་ཅན་ད་དུང་ཡང་མཐའ་མེད་པ་ལྷག་བསྡད་པ་རེད་ཟེར། ད་གང་ཟག་ཅིག་ནི་ཐུགས་རྗེ་འཕགས་པ་སྤྱན་རས་གཟིགས་རྦད་དེ་ཁོ་རང་ཐུགས་སྐྱོ་ཐག་ནས་ཆོད་ནས། ད་ངས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཡག་གི་དམ་བཅའ་བྱས་པ་ཡིན། ད་ད་ལྟ་གི་བར་དུ་བརྩོན་འགྲུས་དེ་ག་ཚོད་བརྩམས་པ་ཡིན། སེམས་ཅན་གྱི་སྡུག་བསྔལ་ཐམས་ཅད་ལས་བསྒྲལ་ཡག་གི་ཅིག་ནི་དུས་ཚོད་འདྲ་ཞིག་ཅིག་རག་གི་མི་འདུག་བསམ་ནས་དེ་ང་ཚོར་ཞེ་ས་མ་ཞུས་ན་དམ་བཅའ་དེ་ལས་འགལ་འགྲོ་གི་འདུག་ཟེར། ང་དམ་བཅའ་ལས་འགལ་འགྲོ་གི་འདུག་ངས་སེམས་ཅན་ཐམས་ཅད་བཀོད་ཐུབ་ཀྱི་མི་འདུག་ད་ལྟ་ལྷག་བསྡད་ཤག་བསམ་ནས་ནི་ཐུགས་ཕངས་ནས་ཨ་ནི་སྐུ་ནམ་མཁའ་ལ་འཕགས་ནས་ས་ལ་མར་བརྡབས་བཞག་རེད་ཟེར། མར་བརྡབས་ནས་ནི་ཕར་ཕྱག་དང་གཏུམ་ཁབ་གས་ནས་ཕར་འཐོར་ནས་དེ་འདྲ་ཆགས་སོང་རེད། དེ་ནས་རྒྱལ་བ་འོད་དཔག་མེད་གཙོས་པའི་སངས་རྒྱས་ཐམས་ཅད་ཀྱིས་ད་དུང་དེ་ལ་བྱིན་གྱིས་བརླབས་ནས། ཨ་ནི་ཁྱེད་རང་སྙིང་རྗེ་སྐྱེས་ནས་སེམས་ཅན་སྡུག་བསྔལ་ལས་བསྒྲལ་ཡའི་ཐབས་བྱེད་དང་གྲོགས་ང་ཚོ་ཚང་མ་གིས་བྱེད་ཀྱི་རེད། ཐུགས་ཕངས་ཀྱི་མ་རེད་ཟེར་ནས་ཨ་ནི་བྱིན་གྱིས་བརླབས་པ་ལ་དེ་ནི་ཨ་ནི་ཕྱག་སྟོང་སྤྱན་སྟོང་ཆགས་རེད་ཟེར། འོ་དེ་གཅིག་རེད། ཨ་ནི་ང་ཚོ་རྗེ་བཙུན་སྒྲོལ་མ་དེ་ང་ཚོ་བོད་གངས་ཅན་ལྗོངས་ལ་སྒྲུབ་ཐག་ཉེ་པོ་ཡོད་རེད། སྒྲོལ་མ་བཞི་པོ་བཏོན་བསྡད་ཡ་དེ་ག་རེ་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་ཀྱིས་གདུལ་བྱ་འདུལ། ཨ་ནི་ཐུགས་བསྐྱེད་སྨོན་ལམ་མཛད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་མནར་ཚུལ་ལས་ཕར་མ་བཟོད་ནས་ཁོང་གི་སྤྱན་ཆབ་བསིལ་ནས། ང་ཚོ་ར་མ་མིག་ཆུ་མ་ཟག་འདྲ། སྤྱན་ཆབ་བསིལ་ནས་སྤྱན་ཆབ་ས་ལ་ཟགས་པའི་ཤུལ་དུ་མེ་ཏོག་པད་མ་ཅིག་ཡར་སྐྱེས། མེ་ཏོག་པད་མ་གི་གེ་སར་ཁ་བྱེ་བ་ལས་ཨ་ནི་རྗེ་བཙུན་སྒྲོལ་མ་འཁྲུངས། རྗེ་བཙུན་སྒྲོལ་མ་དེ་འཕགས་པ་སྤྱན་རས་གཟིགས་ཁྱེད་རང་གི་འགྲོ་བ་སྙིང་རྗེ་གི་སེམས་ཅན་གྱི་དོན་དུ་ཐུགས་སྙིང་རྗེ་ཆེན་པོ་སྐྱེས། དེ་འདྲའི་གི་སེམས་ཅན་དོན་མཛད་པ་ལ་ངས་ཀྱང་ཁྱེད་རང་གི་གང་སྙིང་རྗེ་བྱེད་ས་ལ་ངས་གྲོགས་ཡིན། གྲོགས་བྱེད་ཀྱི་ཡིན། འཕྲིན་ལས་མཛད་ཀྱི་ཡིན་ཟེར་ནས་རྗེ་བཙུན་སྒྲོལ་མ་སྐུ་དེ་འཕགས་པ་སྤྱན་རས་གཟིགས་སྤྱན་ཆབ་ས་ལ་ཟགས་པའི་ནང་ནས་མེ་ཏོག་པད་མ་ཅིག་སྐྱེས། མེ་ཏོག་པད་མ་གེ་སར་ལས་ཚུར་བྱུང་ཆོག་རེད། རྗེ་བཙུན་སྒྲོལ་མ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོ་ལས་འཁྲུངས་ཆོག་རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་ཀྱི་རང་གཟུགས་ཡིན་ཟེར་ནས་རྗེ་བཙུན་སྒྲོལ་མ་སྐུ་དེ། ང་ཚོ་རྗེ་བཙུན་མ་ཕག་མོ་སྒྲོལ་མ་ལ་ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྐྱེ་ནས་སྐད་ཅིག་ལ་འཇིག་རྟེན་གསུམ་མགོན་ཆོས། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་མ་ཟེར་ནས། རྗེ་བཙུན་སྒྲོལ་མ་དེ་ག་འདྲ་བྱུང་བ་རེད་ཟེར་ཏེ། འཇིག་རྟེན་གསུམ་མགོན་མགོན་པོ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོ་གི་སེམས་ཅན་ལ་དམིགས་པའི་སྙིང་རྗེ་གི་སྤྱན་ཆབ་ས་ལ་ཟགས་པ་ནང་ལ་མེ་ཏོག་པད་མ་སྐྱེས། ཆུ་སྐྱེས་ཟེར་ན་མེ་ཏོག་པད་མ་རེད། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཟེར་ན་མེ་ཏོག་པད་མ། འཇིག་རྟེན་གསུམ་མགོན། འཇིག་རྟེན་གསུམ་མགོན་ཟེར་ན་སྤྱན་རས་གཟིགས་རེད་བ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་ཟེར་ནི་མེ་ཏོག་པད་མ་གི་ཁ། ཆུ་སྐྱེས་ཟེར་ན་མེ་ཏོག་པད་མ། ཞལ་ཟེར་ན་མེ་ཏོག་པད་མ་ཁ། ཁ་ཚུར་བྱས་ཞལ་ཚུར་བྱས་ཡོང་དུས་དེ་ལས་བྱུང་རྒྱུ་རེད་ཟེར་བ་རེད། གེ་སར་ཟེར་དུས་མེ་ཏོག་པད་མ་གི་གེ་སར། ཁ་ཚུར་གྱེས་པ་ལས་ནི་འཁྲུངས་པ་ཡིན་ཙང་གེ་སར་གྱེས་པ་ལས་ནི་བྱུང་མ། རྗེ་བཙུན་སྒྲོལ་མ་དེ་གི་ལོ་རྒྱུས། ད་ལྟ་སྤྱན་རས་གཟིགས་ཀྱི་སྤྱན་ཆབ་ས་ལ་ཟགས་ནས་བྱས་འཇོག་འཕགས་པ། ཨ་མ་ལགས་ཀྱི་དྲི་བ་དེ་འདུག་བ། དེ་འཕགས་པ་སྤྱན་རས་གཟིགས་ཆགས་སྟངས་བྱས་སྟངས་ཆགས་སྟངས་དེ་ཨ་ནི་དེ་འདྲ་ཞུ་དགོས་རེད། ད་མདོར་ན་ཁོ་སྙིང་རྗེ་གི་ལྷ་ཡིན་པའི་སྐུ་གི་རྣམ་འགྱུར་དེ་འདྲ་རེད། ལགས་སོ། དེ་འདི་དེ་ཚང་བཞག་པ་ཡིན། ལགས་སོ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་གསལ་བྱེད་ཤོག། གངས་རི་ར་ཡིས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།